དྲི་བ་འདྲ་བོ་ཕར་ཚུར་བཤད་རེས་ཁ་ཤས་གཏོང་བ་ཡིན་ན་སོ་སོ་ལ་ཡང་ཕན་ཐོགས་ཡར་རྒྱས་འགྲོ། རོགས་པ་དེ་ཚོ་ལ་ཡང་ཕན་ཐོགས་རོ། རོགས་པ་དེ་ཚོ་ལ་ཕན་ཐོགས་རེད། ང་ཚོ་གདན་ས་ཡིན་ན་དེ་གཅིག་རེད། དྲི་བ་མང་པོ་གཏོང་མཁན་དེ་ཚོ། ང་ཚོ་དེ་གཅིག་རེད། དགེ་སློབ་རྒྱུགས་སྤྲོད་ལོ་འདི་སོང་ཡིན་རོ། དགེ་སློབ་རྒྱུགས་སྤྲོད་ཟེར་ད། འཛིན་གྲྭ་མཉམ་དུ་ལོ་མང་པོ་ཅིག་མཉམ་དུ་སོང་རེད། ང་ཚོ་སོང་ཚར་དུས་ད་དགེ་བཤེས་གཏོང་མཁན་ལ་མོ་རྒྱུགས་སྤྲོད་མཐའ་མ་མཐའ་མ་དེ་བ་ལ། ད་སོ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 ་གི་བསམ་ཚུལ་འདྲ་བོ། བཤད་རེས་འདྲ་བོ་བྱས་ནས་ད་དེ་འཛིན་གྲྭ་མཐོང་འགྲོ་དུས་ཀྱི་ཚོར་བ་འདྲ་བོ་ཅིག་ལབ་རོགས། ད་དེ་ནས་ལས་ནས་འཛིན་གྲྭ་མཐོང་བྱས་འགྲོ། ཨ་ནི་ཁ་ཤས་དེ་འདྲ་ལབ་སོང་། ང་ཚོའི་ནང་ལ་དཔེ་ཆ་ཡག་པོ་དེ་འདྲ་ཡོད་རེད། ད་དེ་ཚོ་ལ་དེ་གཞན་པ་ཁ་ཤས་ཀྱིས་དཔེ་མི་སྲིད་པའི་གི་བཀའ་དྲིན་ཆེན་པོ་ཡིན་ཟེར། ཨ་ནི་དགེ་རྒན་ད་ཡིན་དེ་ཡིན་ཟེར། ཨ་ནི་འཛིན་གྲྭ་གཅིག་པ་དེ་ཧ་ལས་པའི་གི་བཀའ་དྲིན་ཆེན་པོ་ཡིན་ཟེར། ཅིག་འཛིན་གྲྭ་འགྲོ་བསྡད་པའི་སྐབས་ལ་ཅིག་དྲི་བ་གཏོང་ཡག་དང་ལན་རྒྱག་ཡག་དང་ཨེ་འདྲ་མང་པོ་ཅིག་བྱས་པ་ལ་བརྟེན་ནས་མི་ཚེའི་ནང་ལོགས་ལ་ཞེ་པོ་ཅིག་མ་ཤེས་པ་ཤེས་སོང་ཟེར་ནས་ཐུགས་རྗེ་ཆེ་ཟེར་ནས་ཨེ་འདྲ་ལབ་མཁན་འདུག་ག་རེ་ཟེར་ན། འཛིན་གྲྭའི་ནང་ལོགས་ལ་ཅིག་མང་པོ་དྲི་བ་དྲི་མཁན་དེ་ཚོ་གི་ཕན་ཐོགས་ཞེ་པོ་སླེབས་ཡོད། ད་དྲི་བ་དྲི་ཐུབ་པ་ཡིན་ན། རོགས་པ་གཞན་དག་དེ་ཚོ་ལ། ད་འདི་རེད་དྲན་སོང་། འདི་ནི་རེད་དྲན་སོང་། ད་ཁྱོད་ཚོ་དྲན་འདུག་ལྷུན་གྲུབ་རྒྱ་མཚོ་འོ་ན་ཏིས་དྲན་ལ། ལྷུན་གྲུབ་རྒྱ་མཚོ་དེ་རིང་མེད་པ་ཆགས་སོང་། ད་35། འདི་ལ་དབྱུག་པ་ལ་སོགས་དངོས་བཀོལ་ཏེ་ལ། དབྱུག་པ་ལ་སོགས་དངོས་བཀོལ་ཏེ། དབྱུག་པ་ལ་སོགས་ག་བ་འདུག་དེ་ལ་འདུག་ང་ཚོ་ཤོག་གྲངས་230རེད་ཤག་ང་ཚོ་ལ། ཨ་ལས་ད། དེ་ལ་མི་འདུག་འདི་ནང་ལ་འདི་གསུམ་པ་དངོས་སམ་བརྒྱུད་པའི་རྒྱུ་ལ་བརྟགས་ནས་ཁྲོ་བ་མི་རིགས་པ་ནི། ཡ་རེད། ཕ་རོལ་པོས་ནི། ཡ། ཕ་རོལ་པོའི་གནོད་པས་བྱེད་པས་ཁྲོ་བ་རིགས་སོ་ཞེ་ན། ད་དུང་མ་དགེ་བཤེས་ལགས། ཡ་མ་རེད་མ། ད་དུང་ཡ་མ་རེད་འགྲོ། མ་མ་མ་མ། ཡ་མ་མ་མ། ད་དུང་མ། ཡ་ཡ། ད་དུང་། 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 འོ་དེ། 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 ཨ་ལས། འོ་ཡ་ཐུགས་རྗེ་ཆེ། ད་དེ་རིང་མདོ་གསུམ་པ། དངོས་སམ་བརྒྱུད་པའི་རྒྱུ་ལ་བརྟགས་ནས་ཁྲོ་བ་མི་རིགས་པ་ཟེར་བ། དངོས་ཟེར་བ་དེ་ད་དངོས་སུ་རེད་བ། དངོས་སུ་གནོད་པ་བྱེད་མཁན་གྱི་རྒྱུ། རྒྱུ་ཟེར་དུས་ཀོ་སི་ཟེར་ཡ་དེ་ལ་བརྟག་དཔྱད་བྱེད། བརྒྱུད་ཟེར་དུས་ཨིན་ཌའི་རེཀ་ཊི་ཟེར་ཡ་ཅིག་ད་ང་ཚོ་དངོས་ཤུགས་བརྒྱུད་བཟུང་ནས་ཟེར་ཡ་ཅིག་ང་ཚོ་བོད་སྐད་ནང་ལ་དངོས་ཤུགས་བརྒྱུད་བཟུང་ནས་ཟེར་ཡ་ཅིག་དངོས་སུ་ཨ་ནི་བརྟག་དཔྱད་བྱས་ནས་ཁྲོ་བ་མི་རིགས་པ་དང་བརྒྱུད་ནས་ཨ་ནི་ཁྲོ་བ་མི་རིགས་པ་ཟེར་བ་དེ་རེད་བ། ད་དང་པོ། ཕ་རོལ་པོས་གནོད་པ་བྱེད་པས་ཁྲོ་བ་རིགས་སོ་ཞེ་ན། ད་མི་སྐྱེ་གི་རེད་བ། ཞི་བ་ལྷས་ཀྱིས་འདི་གསུངས་འདུག་ཕར་ཕྱོགས་ཀྱི་མི་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཁོང་ཁྲོ་ཟ་བསྡད་པ་ཡིན་ན་སོ་སོ་གྱོང་ཞེ་པོ་ཅིག་རག་གི་རེད་ཟེར་ཁྱོད་རང་། ཨ་ནི་ཁོང་ཁྲོ་དེ་མར་མེད་ཐབས་བཟོ་དགོས་ཀྱི་རེད་ཟེར་ལབ་ཡོང་དུས་ད་མི་གཅིག་གིས་དོགས་པ་འདྲ་བོ་སློང་བྱས། ཨ་ནི་ཕར་ཕྱོགས་མི་གཅིག་གིས་སོ་སོ་ལ་གནོད་པ་བསྐྱལ་བ་ཡིན་ན་ཁོང་ཁྲོ་ལངས་དགོས་ཀྱི་རེད་ཟེར། ཁོང་ཁྲོ་ལངས་ན་འགྲིག་གི་ཡོད་རེད་ཟེར། རེད་བ། འཇིག་རྟེན་ན་དེ་འདྲ་འདུག་མི་ཁ་ཤས་ནས་ཚུར་གནོད་པ་འདྲ་བོ་སྐྱེལ་བ་ཡིན་ན་ཕར་ཁོང་ཁྲོ་མ་ལངས་ན་ནི་དཔེ་ཡག་པོ་འདུག་ཡང་། མི་ཡག་པོ་ཞེ་པོ་འདུག་ལབ་འདུག་ཡང་། ཡང་འཛམ་བུ་གླིང་ཟེར་བ་དེ་མི་ཁྱད་མཚར་འདུག་ཨ། ཁ་ཤས་ཡང་སྙོན་འཇོག་བྱས་བསྡད་པ་ཡིན་ན་དེ་ལ་འགྲོ་གི་འདུག་དྲན་ན་ག་དུས་ཡིན་ནའང་ཡང་དེ་བྱས་བསྡད་ཡ་སྐྱེ་ཡོད་ཡང་། འོ་དེ་སོགས་ནི་ལབ་བར་ད་དེ་གི་མི་འདི་གི་ཞི་བ་ལྷ་ལ་ཕར་རྩོད་པ་རྒྱག་མཁན་སོགས་དེ་ག་ལབ་ཡོད་ཟེར་ན། ཨ་ནི་ཚུར་ལ་གནོད་པ་སྐྱེལ་བ་ཡིན་ན་ཕར་ལ་ཁོང་ཁྲོ་ཟ་དགོས་རེད། ཁོང་ཁྲོ་མ་ཟ་ན་ག་དུས་ཡིན་ན་དེ་གི་བརྙས་བཅོས་གཏོང་ཡོང་རེད། ཨ་ནི་འོ་འདི་འདྲ་ཅིག་ལབ་སོང་བ་ཡིན་ན་ཟེར། ཞི་བ་ལྷས་དེ་འདྲས་མ་རེད་ད་ཟེར། ད་ག་རེ་ཟེར་ན། ད་ཁྱོད་རང་དངོས་སུ་གནོད་པ་སྐྱེལ་མཁན་དེ་ལ་ཁོང་ཁྲོ་དངོས་གནས་ཟ་དགོས་ཡོད་པ་ཡིན་ན་ཟེར། ད་ཕར་ཕྱོགས་མི་གཅིག་གིས་རྒྱུག་པ་འདྲ་བོ་གཞུས། ཚིག་སྡུག་ཅག་འདྲ་བོ་ལབ་སོང་ན་ དེ་ལ་ཁོང་ཁྲོ་ཕར་ཟ་དགོས་རེད། མི་གཅིག་གིས་དེ་འདྲ་རྩོད་པ་བརྒྱབ་སོང་བ་ཡིན་ན་ཁོ་གིས་གནོད་པ་སྐྱེལ་གྱི་ཡོད་རེད། ཁོས་གནོད་པ་སྐྱེལ་གྱི་ཡོད་པ་ཡིན་ཙང་དངོས་སུ་གནོད་པ་སྐྱེལ་གྱི་ཡོད་པ་ཡིན་ཙང་ཨ་ནི་ཕར་ཁོང་ཁྲོ་ཟ་དགོས་རེད་ལབ་ཡིན་ན། ཨ་ནི་ཞི་བ་ལྷས། འོ་ཨེ་འདྲ་ཡིན་པ་ཡིན་ན་ཁྱོད་རང་། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས། དེད་པས་བེད་ཟེར་བ་དེ། འདི་རེད་ཤག་འདི་ར་བ་བཏགས་རྦ་དེ་བེད་ཡིན་ས་རེད། འདི་ས་བ་བཏགས་སྦ་དེ་སྦེད་བྲིས་འདུག་འདི་ནོར་སྐྱོན་རེད་ཤག་འདི་ཡིན། བེད་པས། ཉེས་ན་ཞེ་སྡང་ལ། ཉེས་ན་ཞེ་སྡང་ལ་ཁྲོ་རེད། རེད་བ། ང་ཚོ་དེ་ལ་གཉིས་ན་རེད། ང་ཚོ་དེ་ལ་གཉིས་ན་ཞེ་སྡང་ལ། ནོ་ཡ། གའོ་ཉ་གིའུ་གཉིས་གཉིས་རེད་དོ། གའོ་ཉ་གིའུ་གཉིས་ས་གཉིས་རེད། གྲངས་ཀ་གཉིས་དེ། གའོ་ཉ་གིའུ་གཉིས་ས་གཉིས། དེ་ཉེས་ན་ཞེ་སྡང་ལ། ཉ་འགྲེང་བུ་ཉེ་ས་ཉེས་རེད། ཉ་གི་ཉེ་ས་ཉེས་རེད་མི་འདོད། གའོ་ཉ་གིའུ་གཉིས་ས་གཉིས། ཞེ་སྡང་ལ་ཁྲོ་རིགས། ཁྱད་མཚར་འདི་ག་ཡིན་ན་སྐྱེས་བུ་དེ་ཞེ་སྡང་གིས་རང་དབང་མེད་པར་འབད་པས། ཉེས་ན་རང་ཉེས་ན་ཞེ་སྡང་ལ། ཡང་འགྲེལ་པ་ནང་ལོགས་ལ་ཉེས་ན་ལ་བྲིས་ཤག་ཉ་གིའུ་གཉིས་ས་ཉེས་ན། ཉེས་ན་བྲིས་འདུག་དེ། ཉེས་ན་ཞེ། ཉེས་ན་དེ་གཉིས་སུ། གཉིས་སུའང་། དེ་བས་ཉེས་ན། ཉ་གི་གཉིས་གཉིས་ད་དེ་ཡི་གེ་མ་འདྲ་མང་པོ་ཞིག་བྲིས་ཤག་འདི་ལ་འགྲེང་བུ་བྲིས་ཤག་དེ་དེ། ཉ་འགྲེང་བུ་ཉེ་ས་ཉེས་བྲིས་ཤག་འདི་ཉ་གི་གུ་ཉི་ས་ཉིས་བྲིས་ཤག་དེ། ཨ་ནི་ཁྱོད་ཚོ་ས་གཉིས་ཟེར་བ་གཉིས་ན་ཟེར་ལབ་འདུག་ཉ་འགྲེང་བུ་ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས་ཟེར་བ་དེ་གོ་དོན། ཉ་འགྲེང་བུ་ཉེ་ས་ཉེས་ཟེར་བ་དེ་ཉེས་པ་རེད། འདི་ཕལ་ཆེར་ཡིན་ས་རེད་མི་འདུག་འདི་ཕལ་ཆེར་ནོར་སྐྱོན་རེད་ཤག་ཉ་འགྲེང་བུ་ཉེ་ས་ཉེས་རེད། འདི་ཕལ་ཆེར་ནོར་སྐྱོན་རེད་ཤག་འདི་ཧ་ལམ་ནོར་སྐྱོན་རེད་ཤག་ད་ཉ་གི་གུ་ཉི་ས་ཉིས་ཟེར་བ་དེ། ད་དེ་དེ་རེད་ཤག་གཉིས་ཟེར་བའི་གི་དོན་དག་རང་རེད་ལབ་འདུག་གཉིས་ཟེར་བ་དེ་ད་ཁྱད་པར་ཞིག་ཡོད་མ་རེད་ལབ་འདུག་ཉ་གི་གུ་ཉི་ས་ཉིས་ཟེར་བ་དེ་དང་གའོ་ཉ་གི་གུ་གཉིས་ས་གཉིས་ཟེར་བ་དེ་གཉིས་དེ་དོན་དག་གཅིག་པ་རེད་ལབ་ཤག་ཨ་ལས་ཉ་གི་གུ་ཉི་ས་ཉིས། འགྲིག་ཆོག་རེད་ལབ་ཤག་ད་འགྲེང་བུ་དེ་ནོར་སྐྱོན་རེད་ཤག་ད་དེ་ནོར་སྐྱོན་རེད་ཤག་འདི་དག་ལ་འདི་འདྲས་ཀྱི་འདུག་འབད་པས་ཉེས་ན་སྟེ་གཉིས་སུའང་ལབ་འདུག་དེ་ག་རེ་ཟེར་ན་དེ་ལ་གཉིས་སུ་གདམ་ཁའི་སོགས་འདྲ་གཏོང་དོ། ད་དེ་འགྲེལ་པ་ནང་ལ་བལྟ་འོང་དུས་ད་དེ་ལབ་འདུག་ད་དཔེར་ན་འདི་འདྲས་ཀྱི་རེད་རོ། མི་གཅིག་གིས་ཁྱོད་རང་ལ་རྒྱུག་པ་ཅིག་གཞུས་སོང་བ་ཡིན་ན་ཟེར་བ། མི་གཅིག་གིས་ཁྱོད་རང་ལ་རྒྱུག་པ་ཅིག་གཞུས་སོང་བ་ཡིན་ན། ད་དངོས་སུ་སུས་ཀྱིས་ཁྱོད་རང་ལ་གནོད་པ་སྐྱེལ་ཡོད་ཟེར་ན། རྒྱུག་པ་དེ་གིས་གནོད་པ་སྐྱེལ་ཡོད་རེད་ཟེར་རོ། རྒྱུག་པ་དེ་སོ་སོ་ལ་གཞུ་གི་ཡོད་རོ། དེ་ལ་ཁོང་ཁྲོ་ལངས་ཀྱི་ཡིན་པས་ཟེར། ད་དེ་མ་ཡིན་པའི་དངོས་སུ་གནོད་པ་སྐྱེལ་མཁན་གྱི་རྒྱུག་པ་བཀོལ་མཁན་སུ་བཀོལ་ཟེར་བ་དེ་ཡུས་ལབ་རོ། བེད་སྤྱོད་གཏོང་མཁན་དེ་ལབ་རོ། བ་ཀ་ན་རོ་བཀོ་ལ་བཀོལ་ཟེར་འདི་འདི་ཚིག་དེ་དཔེ་བེད་སྤྱོད་གཏོང་གི་རེད། ང་ཚོ་བོད་པའི་གི་ཚིག་ནང་ལོགས་ལ་བཀོལ་རྒྱུག་ཟེར་ལབ་འདུག་བཀོལ་རྒྱུག་ཟེར་བ་དེ་བོད་སྐད་དེ་ཚོ་བཀོལ་རྒྱུག་ཞེ་དྲག་བྱེད་གི་མི་འདུག་ཟེར་བའི་སོགས་ནས་ལབ་འདུག་བཀོལ་ཟེར་བ་དེ་རེད། འབྲེལ་བ་བེད་སྤྱོད་གཏོང་བ་ཡུས་ཅེས་པ་ལབ་རོ། ཨ་ནི་བེད་སྤྱོད་གཏོང་མཁན་གྱི་མི་དེ་དང་བེད་སྤྱོད་གཏོང་ཡག་གི་རྒྱུག་པ་གཉིས་ལ་ཁོང་ཁྲོ་ཟ་ཡ་ཡིན་པས་ཟེར། དངོས་སུ་ད་མི་དེ་དང་རྒྱུག་པ་དེ་གཉིས་ཀྱིས་ཁྱོད་རང་ལ་གནོད་པ་སྐྱེལ་གྱི་ཡོད་རེད་བ་ཟེར། རེད་བ། དབྱུག་པ་ལ་སོགས་དངོས་བཀོལ་ཏེ་ཟེར། ད་དབྱུག་པ་ཡིན་ན་རེད། དབྱུག་པ་ཟེར་དུས་རྒྱུག་པ་ལབ་རོ། དབྱུག་པ་ཟེར་བ་དེ་རྒྱུག་པ་ལབ་རེད་བ། རྒྱུག་པ་ཡིན་ན་རེད། རྡོ་ཡིན་ན་རེད། ཨ་ནི་ད་ག་རེ་ཡིན་ན་ཡིན་ཆོག་རེད་རོ། ཅ་ལག་ག་རེ་ཡིན་ན་དངོས་བཀོལ་ཏེ་ཟེར། དངོས་སུ་བེད་སྤྱོད་གཏོང་བྱེད། བཀོལ་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན་ཟེར་རོ། ཨེ་འདྲ་ཅིག་རྡོ་གཡུག་ཡག་འདྲ་བོ། རྒྱུག་པ་གཡུག་ཡག་འདྲ་བོ། ད་ག་རེ་ཡིན་ན་ཅིག་གཞུས་ཡོང་བ་ཡིན་ན། ལ་ཁྲོ་ན་ཟེར། དེ་ལ་ཁྲོ་ཡོང་བ་ཡིན་ན་ཟེར། དེ་ཡང་ཞེ་སྡང་གིས་འབད་པས་ཟེར། འབད་ཟེར་བ་ར་བ་བཏགས་རྦ་ད་འབད་ཟེར་བ་དེ་མངགས་ཟེར་བ་དེ་རེད་དོ། ང་ཚོ་ལས་ཀ་མངགས་སོང་ཟེར་ཡ་ཅོ། མ་ང་ག་ས་མངགས་ཟེར་ཡ་ཅོ། ལས་ཀ་མངགས་སོང་ཟེར་ཡ་ཅོ། ད་མི་དེ་ཡང་ཞེ་སྡང་གིས་ཡུས་བྱས་བསྡད་ཡོད་རེད། ཨ་ནི་རྒྱུག་པ་དེ་ཡང་ཞེ་སྡང་གིས་ཡུས་བྱས་བསྡད་ཡོད་རེད། ཞེ་སྡང་ཟེར་བ་དེ་ཁོང་ཁྲོ་རེད་བ། ཁོང་ཁྲོ་རེད་བ། མི་དེ་གིས་ཁྱོད་རང་ལ་གཞུ་གི་འདུག་པ་ཡིན་ན། མི་དེ་གིས་གཞུ་གི་ཡོད་རེད། རྒྱུག་པ་དེ་གིས་ཁྱོད་རང་ལ་གཞུ་གི་ཡོད་རེད། འདི་གཉིས་དེ་ག་རེ་གི་ག་ལ་བརྟེན་ནས་ཡོང་ཆོག་རེད་ཟེར་ན། མི་དེ་ཁོང་ཁྲོ་ལ་བརྟེན་ནས་སླེབས་ཡོང་ཆོག་རེད་ཟེར་བ། ཕར་ཕྱོགས་ཀྱི་མི་དེ་ཁོང་ཁྲོ་ལངས་ནས་ཁྱོད་རང་ལ་རྒྱུག་པ་གཞུ་གི་ཡོད་རེད། མི་དེ་གཞུ་གི་ཡོད་རེད་ཟེར། ཨ་ནི་ད་ཞེ་སྡང་གིས་འབད་པས། གཉིས་ན་ཞེ་སྡང་ལ་ཁྲོ་རེད། རེད་བ། ད་ད་ལྟ་འདི་མི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར་བ། མི་དེ། རྒྱུག་པ་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར། དངོས་སུ་ཁྱོད་རང་ལ་གཞུ་མཁན་དེ་རྒྱུག་པ་དེ་དང་ཨ་ནི་མི་དེ་གཉིས་རེད་དེ། ཡིན་ན་ཡང་ཁོང་ཁྲོ་གིས་རང་དབང་མེད་པ་གཞུ་ཡོང་ཡོད་རེད། ཁོང་ཁྲོ་གིས་མི་དེ་འབུད་རྒྱག་རྒྱག་ཡོད་རེད། མི་དེ་གིས་ཨ་ནི་རྒྱུག་པ་དེ་གཞུ་ཡོང་ཡོད་རེད། ཁོང་དངོས་གནས་ཀྱི་ད་ཁྱོད་རང་གི་ཁོང་ཁྲོ་ལངས་ལན་པོ་ལོག་དགོས་བྲལ་བ་ཡིན་ན་ཁོང་ཁྲོ་ལ་ཁོང་ཁྲོ་ལངས་དགོས་ཡོད་རེད། ཕར་ཕྱོགས་མི་དེ་ཁོང་ཁྲོ་ལ་བརྟེན་ནས་སོ་སོ་ལ་རྒྱུག་པ་གཞུས་ཡོད་རེད། ཕར་ཕྱོགས་མི་གཅིག་གིས་སོ་སོ་ལ་རྒྱུག་པ་གཞུས་ཡོང་བ་ཡིན་ན། མི་དེ་ཁོང་ཁྲོ་ལངས་ནས་རྒྱུག་པ་གཞུས་ཡོད་རེད་སོ་སོ་ལ། ཨེ་རེད། ཨོ་རྒྱུག་པ་དེ་ད་ག་སེ་གཞུ་ཆོག་མ་རེད། མི་དེ་ད་ག་སེ་གཞུ་ཆོག་མ་རེད། མི་དེ་ཁོང་ཁྲོ་ལངས་ནས་ཨ་ནི་གཞུ་ཆོག་རེད་དེ་ཡོད་རེད། ད་དངོས་གནས་ཀྱི་ཡོང་ས་དེ་མི་དེ་ཁོང་ཁྲོ་ལ་བརྟེན་ནས་ཁྱོད་རང་ལ་གནོད་པ་སྐྱེལ་ཡོད་རེད། ཁོང་ཁྲོ་ལ་ཁོང་ཁྲོ་ལངས་དགོས་ཡོད་རེད། རེད་བ། དགེ་བཤེས་ལགས། འདི་ར་པ་ཏ་བ་ཏ་བས་ན་དགེ་བཤེས་ལགས་ག་རེ་གསུངས་པས། སྔགས་པ། སྔགས་པ། སྔགས་ཟེར་དུས་ཡུལ་ཟེར་ད་བེད་སྤྱོད་གཏོང་བ་ཟེར་ལབ་པ་རེད། ད་བེད་སྤྱོད་གཏོང་བ། ང་ཚོ་མི་ལས་ཀ་མི་གཅིག་གིས་ཁོ་གཅིག་གཅིག་གིས་ལས་ཀ་མངགས་སོང་ཟེར་བ་ཡིན་ན་བེད་སྤྱོད་གཏོང་འོང་ར་ད། འདི་ར་པ་ཏ་བ་ཏ་བས་འདི་མ་རེད། ང་ཚོ་བེད་དེ་ལ་ཡོད། ཀམ་པི་ལིཊ། དེ་རེད་ཡོད། བེད་ཟེར་ཡ་ད་ཡུལ་སྐད་རོ་ཁ་སྐད་རོ་ད་དེ་བེད་ཟེར་ཡ་ད། ཡི་གེ་དེ་འགྲིག་རེད་ཡོད། བེད་ཟེར་ལབ་དུས་ཡི་གེ་དེ་འགྲིག་རེད། ད་དེ་བརྡ་རྙིང་རེད་རོ། བེད་དེ་བརྡ་རྙིང་རེད། དེ་བེད་སྤྱོད་གཏོང་མ་རེད། ནམ་རྒྱུན་དེ་བེད་སྤྱོད་གཏོང་མཁན་ཡོད་མ་རེད། ཡ་དེ་ཨ་ནི་དབྱངས་ཅན་གྱིས་ཀློག་དང་། དངོས་སུ་གནོད་བྱེད་ལ་ཁྲོ་ན། དབྱུག་པ་དང་མཚོན་ལ་སོགས་པ་དངོས་སུ་བཀོལ་ཏེ་དེ་དག་གིས་གནོད་པ་བྱས་པས་དེ་ལ་ཁྲོ་བར་རིགས་ལ། དེས་རང་དབང་དུ་གནོད་པ་བྱས་པ་མ་ཡིན་གྱི། སྐྱེས་བུས་འཕངས་པས་གལ་ཏེ་འཕེན་པར་བྱེད་པ་ལ་ཁྲོ་ན། སྐྱེས་བུ་དེ་ཡང་ཞེ་སྡང་གིས་རང་དབང་མེད་པར་འབད་པས་ཉིས་ན་སྟེ་གཉིས་སུའམ། ཅིས་ཀྱང་ཁྲོ་ན་ཞེ་སྡང་ལ་ཁྲོ་བར་རིགས་སོ། གསལ་པོ་དཔེ་ཆགས་སོང་། ག་རེ་ཟེར་ན། དཔེ་གསལ་པོ་ལབ་འདུག་ག་རེ་ཟེར་ན། དངོས་སུ་གནོད་བྱེད་ལ་དངོས་སུ་གནོད་པ་བྱེད་མཁན་ལ་ཁོང་ཁྲོ་ལངས་དྲན་གྱི་ཡོད་པ་ཡིན་ན་ཟེར། ཁྱོད་རང་དབྱུག་པ་ལ་ཁོང་ཁྲོ་ལངས་དགོས་རེད་ཟེར། ཨ་ནི་མཚོན་ཟེར་དུས་གྲི་དང་མེ་མདའ་དང་ག་རེ་ཡིན་ན་ཡིན་ཆོག་རོ། དེ་ལ་ཁོང་ཁྲོ་ལངས་དགོས་རེད་ཟེར་ལ་སོགས་པ་ལ། དངོས་སུ་བཀོལ་ཏེ་དེ་དག་གིས་གནོད་པ་བྱེད་པ་ཡིན་པས་ཟེར། ད་ཁྱོད་རང་མེ་མདའ་རྒྱག་ཡོད་ན་མེ་མདའ་ལ་ཁོང་ཁྲོ་ལངས་དགོས་རེད། རྒྱུག་པ་གཞུས་ཡོད་ན་རྒྱུག་པ་ལ་ཁོང་ཁྲོ་ལངས་དགོས་རེད། རྡོ་གཞུས་ཡོད་ན་རྡོ་ལ་ཁོང་ཁྲོ་ལངས་དགོས་རེད་ཟེར། ཡིན་ན་ཡང་དེ་ལ་ཁྲོ་བ་རིགས་ལ་ཟེར། ད་ཡིན་ན་ཡང་དེ་འདྲའི་དེ་ལ་ཁྲོ་བ་རིགས་ལ་ཟེར་རེད་བ། ཁོང་ཁྲོ་ལངས་ན་འགྲིག་གི་ཡོད་རེད་ཟེར། དེས་རྒྱུག་པ་དང་ཨ་ནི་མེ་མདའ་དང་གྲི་དང་དེ་ཚོ་དེས་རང་དབང་དུ་གནོད་པ་བྱེད་པ་མ་ཡིན་གྱི། ཁོ་རང་ཁོ་རང་རང་དབང་ཡོད་ནས་གནོད་པ་བྱེད་ཆོག་མ་རེད་ད་ཟེར། རྒྱུག་པ་ཡིས་ཁྱོད་རང་མགོ་ལ་རྒྱུག་པ་གཞུས་ཡོད་པ་ཡིན་ན། རྒྱུག་པ་ཁོ་རང་རང་དབང་ཡོད་ནས་ཁྱོད་རང་མགོ་ལ་གཞུས་ཆོག་མ་རེད་ད་ཟེར། ཁྱོད་རང་རེད་བ། ཨ་ནི་རྒྱུག་པ་ལ་རང་དབང་ཡོད་མ་རེད་ཟེར། ག་འདྲ་རེད་ཟེར་ན། མ་ཡིན་གྱི། རྒྱུག་པ་དེ་སྐྱེས་བུ་ཟེར་དུས་སྐྱེས་བུ་ཟེར་དུས་མི་ལབ་རོ། སྐྱེས་བུས་འཕངས་པས་གཞུས་རོ། རྒྱུག་པ་དེ་སྐྱེས་བུ་དེ་གིས་གཞུས་རོ། ཁོ་ལ་རྒྱུག་པ་ལ་རང་དབང་ཡོད་མ་རེད་བ། ཨ་ནི་འཕངས་པས་གལ་ཏེ་འཕེན་པར་བྱེད་པ་ལ་ཁྲོ་ན་ཟེར། ད་རྒྱུག་པ་དེ་ལ་གི་རེད་མི་འདུག་འཕེན་མཁན་དེ་མི་རེད་འདུག་བསམ་ནས་མི་དེ་ལ་ཁོང་ཁྲོ་ལངས་རོ་བ་ཟེར། ད་དེ་ང་ཚོ་ལོག་ཡ་དེ་རེད་བ། ཨེ་རེད། དོན་དག་ཏོག་ཏོག་དེ་ང་ཚོ་དེ་ལོག་རོ། ཕར་ཕྱོགས་མི་གཅིག་གིས་རྒྱུག་པ་ཅིག་གཞུས་པ་ཡིན་ན་མི་དེ་ལ་ཁོང་ཁྲོ་ལངས་རེད་མ་གཏོགས་རྒྱུག་པ་ལ་ཁོང་ཁྲོ་ལངས་མ་རེད་བ། ཡ་ང་ཚོ་ལངས་མ་རེད་བ། ཡིན་ན་སྔོན་མ་རྒྱལ་བ་རིན་པོ་ཆེ་གིས་དེ་དྲུང་གིས་གསུངས་མྱོང་དེ། དེ་རྒྱལ་བ་རིན་པོ་ཆེ་གཅིག་པུ་ཡིན་ས་མ་རེད་ད། སྔོན་མ་རྒྱལ་བ་རིན་པོ་ཆེ་ཆུང་ཆུང་སྐབས་ལ་ནོར་གླིང་ཁ་ལ་ད་ནི་དབྱིན་ཇི་ཅིག་གིས་ཀ་རི་འདྲ་བོ་ཅིག་ད་པ་ལ་ཀ་རི་ཅིག་སྤྲད་ཡོད་རེད་ཟེར། དབྱིན་ཇི་གིས། དེ་ཀ་རི་དེ་འགྲོ་ས་ད་ཡོད་མ་རེད། ད་ལྷུ་ལག་དེ་ཚོ་གཏོར་ནས་འཁྱེར་ཡོད་ས་རོ། ཕི་ལ་གཡག་སྒང་ལ་འཁྱེར་ཕི་ལ་དེ་བྲེགས་ཡིན་ས་རོ། མོ་ཊ་གཏོང་མཁན་དབྱིན་ཇི་རྒྱུག་ས་རོ། ཁོ་འོག་ལ་ཟུག་བསྡད་འདུག་ཟེར། རྒྱལ་བ་རིན་པོ་ཆེ་མར་གཟིགས་བསྡད་ཡིན་ཟེར། ཨ་ནི་ཟུག་བསྡད་དུས་མགོ་དེ་འདྲ་ཅིག་ཡར་ཅིག་ཟེར། ལྕགས་མགོ་ཁ་ལ་ཅིག་འཁྱེར་ཟེར། ཨ་ནི་ཁོ་ཞུ་ན་ཡིན་ས་རོ། ཡར་ལངས་ནས་ཀ་རི་མགོ་ལ་རྡོག་རྒྱག་གཞུས་བསྡད་འདུག་ཟེར་ཁོ། ང་ཚོ་ཆུང་ཆུང་སྐབས་ལ་དེ་འདྲ་ཡོང་གི་རེད་ད། ཁྱོད་ཚོ་ཡོད་ད་མེད་ད་མི་ཤེས། ང་ད་ཡོང་མྱོང་ཡོད། དེ་འདྲ་འདྲ་རྡོ་འདྲ་བོ་འདྲ་ད་དེ་འདྲ་ཅིག་སོ་སོ་མ་ས་ཁ་ལ་རིལ་རོ། ཞུ་ན་རོ། རྡོ་ལ་རྡོག་རྒྱག་གཞུ་མྱོང་ཡོད། སྤྲོ་ཞུ་བ་ལོག་མྱོང་ཡོད། སོ་སོ་རྒྱུག་ཤར་ལས་རོ་པ་རོ་པ་རོ་རྡོ་ཁ་ལ་མར་རིལ་འགྲོ་འདུག་ཨ་ནི་ཁོང་ཁྲོ་ཞུ་བ་ལོག་ཡོད། རྡོ་ཁ་ལ་རྡོག་རྒྱག་གཞུ་མྱོང་ཡོད་དེ། འོ་དེ་འདྲ་རེད། འདི་སོགས་རེད་རོ། ཨ་ནི་ཁོང་ཁྲོ། མི་གཅིག་གིས་རྒྱུག་པ་ཅིག་གཞུས་སོང་ན་རྒྱུག་པ་ལ་ཁོང་ཁྲོ་ལངས་འདུག་པ་ཡིན་ན། རྒྱུག་པ་དེ་ལ་ཁག་ཡོད་མ་རེད། མི་དེ་གིས་རང་དབང་མེད་པ་བེད་སྤྱོད་གཏོང་བཞིན་ཡོད་རེད་ཟེར། ད་ང་ཚོ་མང་ཆེ་ཤོས་ཀྱིས་དེ་རེད་རོ། རྒྱུག་པ་གཞུས་ཡོང་ན་མི་དེ་ལ་ཁོང་ཁྲོ་ལངས་རེད་རོ། མི་དེས་གཞུས་སོང་བསམ་ཡོད་རེད་རོ་ང་ཚོ་གིས། ད་མི་དེ་ལ་ཁག་ཡོད་མ་རེད། གཙོ་བོ་བཟོད་པ་སྒོམ་སྟངས་དེ་དེ་རེད་ད། ག་རེ་ཟེར་ན་མི་དེ་ལ་ཁག་ཡོད་མ་རེད་བསམ་དགོས་རེད་ཟེར་བ། འཕེན་པ་བྱེད་པ་ལ་ཁྲོ་ན་མི་དེ་ལ་ཁོང་ཁྲོ་ལངས་ན། སྐྱེས་བུ་དེ་ཡང་གཞན་སྟོང་གིས་རང་དབང་མེད་པ་བྱས་པས། གཞན་སྟོང་གིས་དཔེ་རང་དབང་མེད་པ་བེད་སྤྱོད་གཏོང་བྱ་ཆོག་རེད། ཁོ་རང་ཁོང་ཁྲོ་གིས་རང་དབང་མེད་པ་བྱས་པས། ཉེས་ན་སྟེ་གཉིས་སུའམ་ཟེར་བ། ད་ག་རེ་ཟེར་ན་ཉེས་ན་ཟེར་དུས་སྐྱེས་བུ་རྒྱུག་པ་དེ་དང་མི་དེ་གཉིས་ཀྱི་རེད་བ། རྒྱུག་པ་དེ་དང་མི་དེ་གཉིས་ཀྱི་རེད་བ། དེ་གཉིས་ལ་ཁོང་ཁྲོ་ལངས་ཡོང་གི་རེད། ཡང་ན་རྒྱུག་པ་ལ་ཁོང་ཁྲོ་ལངས་ཡོང་གི་རེད། ཡང་ན་མི་དེ་ལ་ཁོང་ཁྲོ་ལངས་ཡོང་གི་རེད་ཟེར་རེད་བ། སྐྱེས་ཀྱང་ཁྲོ་ན་དེ་གཉིས་ལ་ཁོང་ཁྲོ་ལངས་ཡོང་བ་ཡིན་ན་ཟེར། ད་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ཡིན་གཅིག་མིན་གཉིས་ཁོང་ཁྲོ་ལངས་དགོས་ན་སྐྱེས་ཀྱང་ཁྲོ་ན་ཟེར། ཡིན་གཅིག་མིན་གཉིས་ཁོང་ཁྲོ་ལངས་དགོས་ན་ཞེ་སྡང་ལ་ཁྲོ་བ་རེད་གསུངས་སོ། ཕར་ཕྱོགས་མི་དེ་གི་ཀོ་ཞེ་སྡང་ཨ། ཕར་ཕྱོགས་མི་དེའི་འདོད་ཆགས་ཞེ་སྡང་གཏི་མུག་ལ་ཁྲོ་དགོས་རེད་མ་གཏོགས་མི་དེ་ལ་ཁྲོ་ཡ་ཡོད་མ་རེད་ཟེར། ད་དེ་དེ་འདྲའི་འདྲ་བོ་ང་ཚོ་བསམ་བློ་གཏོང་ཡ་ད་ཏན་ཏན་ཡོད་རེད། ད་རིག་པ་ཅིག་ཅིག་བྱས་ན་རིག་པ་མཁྲེགས་པོ་འདྲ་བོ་ཅིག་དེ་ཁག་པོ་འདྲ་བོ་ཞུ་ལབ་དེ་ཅོག་འདྲ་བོ་ཅིག་ཡོད་རེད། ཅིག་བྱས་ན་དེ་ཁག་པོ་ཟེར་གྱི་མ་རེད་དེ་རེད་བ། ང་ཚོ་ཅིག་བྱས་ན་ཁག་པོ་ཟེར་གྱི་མ་རེད། ང་ཚོ་གང་ག་དེ་ལ་འདི་མང་པོ་ཞེ་པོ་ཅིག་འདི་བྱུང་ཚར་ཡོད་རེད། དཔེ་མི་སྲིད་པའི་མང་པོ་བྱུང་ཚར་ཡོད་རེད། མི་ཁ་ཤས་པ་རོ་པ་རོ་ལ་དཔེ་སོ་སོ་གི་ནང་མི་ཡིན་ན་རེད། ལྷག་ཏུ་ནང་མི་དེ་ཚོ་རེད། ད་དུང་གི་ནང་མི་དེ་ཚོ་ཨ་ནི། གྲོགས་པོ་དང་གྲོགས་མོ་དང་ནང་མི་དང་དེ་ཚོ་མཚམས་མཚམས་ལ་སྤྲོ་ཞེ་པོ་བྱེད་འོང་དོ། སོ་སོ་ལ་རྒྱུ་མཚན་གཅིག་མེད་ན་སྤྲོ་ཞེ་པོ་བྱེད་འོང་དོ། རྒྱབ་འདྲེ་ཞེ་པོ་རྒྱག་ཡོང་དོ། ད་རྒྱབ་འདྲེ་རྒྱག་ཡ་ད་ངས་གྱིས་ཆ་ཆོག་ད་གལ་མེད་དེ་ཡིན་ན་ཁོ་རང་ཕྱི་ལོགས་ལ་ལས་ཀ་དོན་དག་མ་འགྲོ་བ་དང་ཁོ་རང་མི་གཞན་དག་ཅིག་གི་ཁོང་ཁྲོ་ལོག་ཀྱོག་ད་ཨེ་འདྲས་རེད་འདུག་ཡ། ད་ཁོ་རང་ད་ཁག་ཡོད་མ་རེད་བསམ་ས། ད་དེའི་གི་བསམ་བློ་དེ་གར་གཏོང་ཡོད་རེད་ཟེར་བ་ཡིན་ན། མི་དེ་ལ་ཁོང་ཁྲོ་ལོག་ཡོད་མ་རེད། ཁོ་དཀའ་ངལ་དེ་ལ་བལྟས་ན་ཨ་ནི་ང་ལ་སྤྲོ་ཟ་གི་ཡོད་རེད་བསམ་དུས། ཞི་བ་ལྷས་བསམ་བློ་དེ་འདྲས་གཏོང་ལབ་ད། བསམ་བློ་ཏོག་ཏོག་ང་ཚོ་མི་ཁ་ཤས་ཀྱིས་ཨེ་འདྲས་བསམ་བློ་མང་པོ་གཏོང་མཁན་རེད་བ། མི་དེ་ཚོ་ཁོག་པ་ཆེན་པོ་དེ་ཚོ་དེ་འདྲས་རེད་བ། མི་ཁོག་པ་ཆེན་པོ་དེ་ཚོ་དེ་འདྲས་རེད་ད། ཁོ་ང་དེ་འདྲས་སྤྲོ་ཞེ་པོ་ལོག་རྒྱབ་འདྲེ་ཞེ་པོ་རྒྱབ་སོང་ཡིན་ན་ངས་ཕ་ཁས་བླངས་མེད། ཁོ་རང་སེམས་མ་སྐྱིད་པའི་སྐབས་ཁེལ་ཤག་དེ་རིང་ཤ་ཚ་ཁོ་རང་གི་ནང་གི་དཀའ་ངལ་འདྲ་བོ་འདྲ་དང་ལས་ཀའི་གི་དཀའ་ངལ་འདྲ་བོ་ཅིག་བྱུང་ཤག་ནི་ངས་ལན་རྒྱབ་མེད། ཨ་ནི། ཅིག་ཟེར་ལབ་མི་འདུག་འོ་འདིའི་དབྱེ་བ་དེ་ཕྱེ་ཡོད་རེད། ག་རེ་ཟེར་ན་ད་མི་ཁ་ཤས་ཡིན་ན་ཁ་ཐོག་ཁོ་རང་ང་ལ་རྒྱུ་མཚན་ཅིག་མེད་ཁོ་ཁོང་ཁྲོ་ཟ་སོང་། ཁོ་རང་ཕར་ཕྱོགས་ལབ་དགོས་ན་ཕར་ཕྱོགས་དེ་ལ་མ་ལབ་ཅིག་ང་ལ་ཁོང་ཁྲོ་ཟ་ཡོང་འདུག་ཕར་ལ་ལབ་མ་ཕོད་པ་བྱེད་ཟེར་འདི་འདྲ་རྒྱབ་འདྲེ་རྒྱབ་ཏུ་རྒྱབ་བཞག་འདུག་འོ་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར་ལབ་པ་རེད། ག་རེ་ཟེར་ན་མིའི་གི་སྤྱི་ཚོགས་དང་དེ་འདྲའི་འགྲོ་བའི་སྐབས་ཐོག་ལ་ང་སོ་སོ་གི་ནང་མི་ཡིན་ན་འདྲ་སོ་སོ་གི་གྲོགས་པོ་གྲོགས་མོ་ཡིན་ན་འདྲ་དཀའ་ངལ་མང་པོ་ཅིག་ཡོང་གི་རེད་ཟེར། ཨ་ནི་ཕར་ཕྱོགས་ཀྱི་མི་གཅིག་ཁོང་ཁྲོ་བྱེད་འོང་དུས་མཉམ་དུ་གང་ག་འབར་བཞག་ཡ་ཡོད་མ་རེད་ཟེར། ཨ་ནི་མཚམས་མཚམས་ཕར་བཏུལ་དགོས་པ་ཡོད་རེད། མཚམས་མཚམས་ལ་ཚུར་བཏུལ་དགོས་པ་ཡོད་རེད། ཁོ་རང་དཀའ་ངལ་འཕྲད་བསྡད་པའི་སྐབས་མཚམས་ལ་ཁ་མ་གྲགས་བཞག་བཞག་ད་དེའི་ཕྱི་ཉིན་མི་དེ་ལྷོད་ལྷོད་ཆགས་འགྲོ་གི་རེད་ཟེར། དེ་རེད་བ་ཡ། ང་ཚོ་གང་ག་དེ་ལ་ཅིག་མཚམས་མཚམས་ལ་འདི་འདུག་སོ་སོ་སེམས་མ་སྐྱིད་པ་ཆགས་འདུག་དུས་མི་དེ་ཚོ་སྐད་ཆ་བཤད་ན་སྐད་ཆ་ལབ་ཉན་འཕྲོ་མི་འདུག་གེ། ད་འདི་གར་ཆགས་ཡིན་ན་བསམ་བསམ་སོ་སོ་ཡང་ཡོང་འདུག་བསམ་བློ་འདྲ་བོ་གཏོང་དེ་ཨ་ནི་སྐད་ཆ་བཤད་དུས་སུན་སྣང་འདྲ་བོ་སྐྱེ། ཉོབ་སྣང་འདྲ་བོ་སྐྱེ། ད་ཅིག་འགྲོ་སོང་ན་འདི་ཕར་ཅིག་འགྲོ་སོང་ན་བསམ་བསམ་འདྲ་བོ་མ་འགྲོ་དེ་དེ་དུས་དཔེ་སེམས་མ་སྐྱིད་པ་ཆགས་ཀྱིན་འདུག་འོ་འདི་ཁོ་ལ་སྤྲོ་ལོང་ཡོད་མ་རེད། ཁོ་སྤྲོ་ལོང་དགོས་རྒྱུ་མཚན་ཅིག་ཡོད་མ་རེད། ཡིན་ན་ཡང་མི་གཞན་དག་ཅིག་གིས་ཁོང་ཁྲོ་སློང་བྱས་སེམས་མ་སྐྱིད་པ་ཆགས་བྱས་སོ་སོའི་ལས་ཀ་དང་ལམ་འགྲོ་མ་ཁྱོག་བྱེད་འོང་དུས་ཨ་ནི། གཞན་དག་ཅིག་ལ་མ་སྐྱིད་པ་དང་མ་དགའ་བ་དང་དེ་འདྲ་ཡོང་འདུག་འོ་འདི་ཨ་ནི་ཁྱོད་ཚོ་ལས་ཀ་ལས་མཁན་དེ་ཚོ་མང་པོ་ཅིག་ལབ་དེ་ལབ་དེ་འདུག་ཡ། ཨ་ནི་བོ་སེམས་སྐྱིད་པའི་སྐབས་ལ་འགྲོ་བཞག་ན་གོམ་པ་རག་རེད། ཨ་ནི་ཅིག་བོ་སེམས་མ་སྐྱིད་པའི་སྐབས་སོང་དེ་དེ་ནི་སེམས་ཐག་རེད་ཟེར་ལབ་འདུག་འོ་འདི་ལབ་པ་རེད་ད། ཕར་ཕྱོགས་དེ་འོ་ཞི་བ་ལྷས་ལབ་ཡ་དེ་སྐད་ཅིག་དུས་མཁྲེགས་མདོག་འདྲ་བོ་བཤད་དེ་ཡོད་རེད་དེ། སྐད་ཅིག་ན་མཁྲེགས་པོ་ཟེར་གྱི་མ་རེད། ང་ཚོ་ནམ་རྒྱུན་ནོར་མལ་འགྲོ་དེ་ཡོད་རེད་རོ། པི་ལ་ཁོ་རོ་ཁོ་རོ་རྐྱེན་དང་རྒྱུ་མཚན་ཅིག་ལ་བརྟེན་ནས་དཀའ་ངལ་འཕྲད་དེ་ཀྱང་རེད་བསམ་དགོས་རེད་ཟེར་བ། དེ་དེ་མ་དྲི་བ་མི་འདུག་ཡེ་ཤེས་དྲི་བ་མེད་ར། འདི་གསལ་འདི་ག་རེ་གསལ་བཤད་ལས་ར་ཀླ་རི་ཕའི་འདི་གཙང་མ་བཟོས་ར། འདི་ལ་གཉིས་ནང་ལ་འདུས་ར། དང་པོ་འདི་འཕེན་པ་ལ་ཁྲོ་བ་བྱས། ཨ་ནི་གཉིས་པ་འདི་ཞེ་སྡང་འདི་ལ་ཁྲོ་བ་ར། དེ་ཚོ་གཉིས་ནང་ལོགས་ནས་ཞེ་སྡང་ལ་ཁྲོ་ན་འགྲིག་གོ་རེད། གཉིས་ཟེར་བ། དེ་ཡིན་ས། སྦས་པས། གཉིས་ན་སྟེ་གཉིས་སའང་སྐྱེས་ཀྱང་། འོ་དེ་རེད་ཤག་ཅོ་དེ་རེད་ཤག་ག་རེ་ཟེར་ན་ཡིད་བྱེད་མེད་གཉིས་དངོས་སུ་སྣང་མཁན་དེ་དང་རྒྱུད་ལ་སྣང་མཁན་གང་རུང་ཅིག་ལ་ཁྲོ་དགོས་ཡོད་པ་ཡིན་ན། དངོས་སུ་སྣང་མཁན་དེ་ལ་ཁོང་ཁྲོ་ལངས་ཡ་མི་འདུག་ཟེར། དངོས་སུ་སྣང་བ་བྱེད་མཁན་དེ་མི་དང་རྒྱུག་པ་གཉིས་དེ་རེད་ཟེར། མི་དང་རྒྱུག་པ་གཉིས་དེ་ལ་ཁོང་ཁྲོ་ལངས་ཡ་མི་འདུག་དེ་ལ་རང་དབང་མི་འདུག་རྒྱུད་ནས་སླེབས་འོང་མཁན། ད་ང་ཚོ་དེ་བོད་ལ་སྐྱེས་ཡོད། རྒྱལ་ཁའི་སྦུག་ཐུག་ཟེར་ལབ་རེད། གང་ལྟར་ག་རེ་ཟེར་བ་ཡིན་ན། ཆ་ཡི་གཏོང་མཁན་ཅིག་ཡོད་རེད། གང་ག་བྱེད་བསྡད་མཁན་ཅིག་འོ་དེ་འདྲ་བོ་དེ་ཁོང་ཁྲོ་ལ་ཐུག་ཏུ་ཡོད་རེད། འདི་ལ་ཁོང་ཁྲོ་ལངས་དགོས་རེད། གཉིས་ནང་ནས་དངོས་སུ་གནོད་པ་སྐྱེལ་མཁན་དང་བརྒྱུད་ནས་གནོད་པ་སྐྱེལ་མཁན་གཉིས་ཀྱི་ནང་ནས་ཡིད་བྱེད་མེད་གཉིས་ཁྱོད་རང་ཁོང་ཁྲོ་ཟ་དགོས་འདུག་ན། ཕར་ཕྱོགས་ཀྱི་ཁོང་ཁྲོ་དེ་ལ་ཁོང་ཁྲོ་ལངས་དགོས་རེད་ཟེར་ཡ་ཅིག་རེད་ཤག་གཉིད་ཟེར་བ་དེ། དེ་ལ་གཉིད་ན་བྲིས་ད་ག་ལ་གཉིད་ནས་བྲིས་ན་གོ་བ་གཙང་ཆགས་ཡོད་ད། གཉིད་ན་བྲིས་ད། གཉིད་ཟེར་ས་དེ་དེ་ཡིན་ཟེར། དངོས་ཟེར་བ་དེ་དང་བརྒྱུད་ནས་ཟེར་བ་དེ་གཉིས་ཕར་སྦྱར་གྱི། ལ་མེད་ད་ག་ལ་གཉིད་ན་བྲིས་དོ། གལ་སྲིད་གཉིད་ནས་བྲིས་ན་ནི་ང་ཚོ་དཔེ་བློ་བདེ་བོ་འདུག་གོ་ར། མ་རེད་མ་རེད། དེ་ལབ་ཡ་ཡོད་མ་རེད། ག་རེ་ཟེར་ན་དེ་རེད། དེ་ཚིག་འགྲེལ་རྒྱབ། དེ་ལ་གཅིག་འདུག་དེ་ད་ལྟ་དེ་ང་ཚོ་བོད་པའི་གི་ཀོ་མེན་ཊ་རི་གི་འགྲོ་སྟངས་དེ་ལ་གཉིས་ཡོད་རེད། བོད་པའི་གི་ད་ལྟ་འགྲེལ་བ་གཅིག་འདུག་བོད་པའི་གི་འགྲེལ་བ་ཟེར་ཡ་གཅིག་འདུག་དེ་ལ་འགྲོ་སྟངས་གཉིས་ཡོད་རེད། རིགས་གཅིག་ལ་དོན་འགྲེལ་ཟེར་ཡ་གཅིག་ཡོད་རེད། དོན་དག་རང་ལ་མི་ནིང་རང་ལ་འགྲེལ་བཤད་བརྒྱབ་ནས་འགྲོ་མཁན་ཅིག་ཡོད་རེད། ད་དེ་ཚིག་ཆ་ཚང་སླེབས་དགོས་མ་རེད། ཚིག་ཆ་ཚང་མ་སླེབས་ན་དོན་དག་གཙོ་བོ་བྱས་ནས་འགྲེལ་བ་རྒྱག་གི་རེད། ད་དེ་གོ་བདེ་བོ་དཔེ་ཡོད་རེད། ག་རེ་ཟེར་ན། འདི་ཡང་དེ་ག་རང་རེད། ཡིག་སྒྱུར་བྱེད་དུས་ད་ག་རང་རེད། འགྲོ་སྟངས་ད་ག་རང་རེད། ང་ཚོ་ག་རེ་ཟེར་ན། ཡིག་སྒྱུར་བྱེད་འོང་དུས། ང་ཚོ་དོན་དག་གཙོ་བོ་བྱས་ནས་ཡིག་སྒྱུར་བྱ་རྒྱུ་རེད་ཀྱི་ཡོད་རེད། དེ་དཔེ་གོ་བདེ་བོ་ཡོད་རེད། ག་རེ་ཟེར་ན་ཁོ་གཙོ་བོ་དོན་དག་རྡོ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 ག་སེན་ཊེན་སི་གཅིག་གཉིས་ཀྱི་མར་ཀློག་དེའི་ནང་ལ་དོན་དག་རྡོག་རྡོག་དེ་ཚོ་ལེན། ཨ་ནི་མར་ཡར་བྲིས་བཞག་རེད་དེ། ཨ་ནི་དེ་ནང་བཞིན་དེ་ཚིག་འགྲེལ་དེ་རྒྱག་འོང་དུས་དོན་དག་རྡོག་རྡོག་དེ་གོ་བ་བྱེད། དེ་ནི་གོ་བདེ་བོ་གྱི་མར་ལབ་བཞག་རེད། དེ་གོ་བདེ་བོ་དཔེ། དེ་ལ་དོན་འགྲེལ་ལབ། དོན་འགྲེལ། དོན་དག་གི་འགྲེལ་བ་ལབ། ཚིག་འགྲེལ་ཟེར་ཡ་རེད་ཀྱི་ཡོད་རེད། ཚིག་འགྲེལ་བ། ད་ཚིག་ཆ་ཚང་སླེབས་དགོས་རེད། ཚིག་གཅིག་ནས་གཅིག་ཚིག་གཅིག་ཀྱང་མ་ལུས་མ་ལྷག་པ་སླེབས་དགོས་རེད། ད་དེ་རྒྱལ་ཚབ་རིན་པོ་ཆེ་གི་འགྲེལ་བ་མང་ཆེ་ཤོས་ཚིག་འགྲེལ་རེད། རྣམ་འགྲེལ་གྱི་འགྲེལ་བ་ཡོད་རེད། དེ་ཚིག་འགྲེལ་རེད། ད་ལྟ་སྤྱོད་འཇུག་ཆེན་མོ་དེ་ཚིག་འགྲེལ་རེད། དོན་འགྲེལ་མ་རེད། དེ་བྱེད་དུས་རྩ་བ་ནང་ལ་ན་ཟེར་བ་དེ་སླེབས་སོང་ན་འགྲེལ་བ་ནང་ལ་ན་དེ་སླེབས་དགོས་རེད། ཡིན་གཅིག་མིན་གཉིས་སླེབས་དགོས། གོ་ཡ་མེད་པ་ཡིན་ན་ཡང་དེ་ན་སྐད་སྐྱོར་དགོས་རེད། ད་ཁོ་གོ་རྒྱུ་མ་སླེབས་ན་ཡང་སྐྱོར་དགོས་རེད། དེ་ལ་ན་འདུག་བ། རྩ་བ་ནང་ལ་དེའི་རྒྱུ་མཚན་རེད། རྩ་བ། ངེད་ཀྱི་འགྲེལ་པ་ནང་ལ་མེད་ད། རྩ་བ་ཁོ་རང་ནང་ལོགས་ལ་གཉིས་ནས་བྲིས་དགོས་རེད་འདུག་ཨ་ལེ་ཡོང་ཕྱིན། ཨེ་འདྲ་རེད། ད་རྩ་བ་ནང་ལ་དེ་རེད་རོ། གཉིས་ནས་བྲིས་ན་ད་གཉིས་ཧ་གོ་ར། ཨ་ལེ་གཉིས་ནས་ལབ་དུས་གང་བྱེད། གཉིས་ནང་ལོགས་གཅིག་དང་གཅིག་དེ་ཡག་ཡོད་ལ་གོ་ར། གཉིས་ན་ལ། འདི་རེད་ད། འདི་ཁ་ཐོག་ལ་འདི་རེད་ད། ཡང་འདི་ཁ་ཐོག་ལ་རྩ་བ་ནང་ལ་ཧ་ལམ་འདི་སླེབས་ས་རེད། གལ་ཏེ་འཕེན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་སྦད་པས། གཉིས་ན། ཞེ་སྡང་ལ་ཁྲོ་རིགས་ལབ་འདུག་གཉིས་ན་ཟེར་བ་དེ། གཉིས་ན་ཟེར་ལབ་འདུག་གཉིས་ན་ཟེར་བ་དེ་ལ་ལ་ལྡོག་གི་ཚིག་ལ་ལྡོག་གི་ཚིག་ཡིན་དུས་དེ་གཉེན་པོ་གང་རུང་ལ་ཁྲོ་དགོས་ཡོད་པ་ཡིན་ན། ཁོང་ཁྲོ་ལ་ཁྲོ་དགོས་རེད་ཟེར་ཡ་གི། ན་ཟེར་བ་དེ། དེ་གཉེན་པོ་གང་རུང་ལ་ཟེར་བའི་དོན་དག་རེད། ན་ཟེར་བ་དེ་ད་ལྟ། ལ་དོན་འགྲིག་ཤག་ཡིན་ནའི་འོ་ནི་ཤི་ན། ནད་ལས་བྱུང་ཁུངས་ཡོད་ན་གོ་བ་ཡག་དོ། མ་རེད། གཉིས་ནས་གང་རུང་ལ་ཁྲོ་ན་ཟེར་ན། གཉེན་པོ་གང་རུང་ལ་ཟེར་ཡ་དེ་ལབ་པ་རེད་ད། ད་ལྟ་དེ་ལ། རེད། གཉེན་པོ་གང་རུང་ཅིག་ལ་ཁྲོ་དགོས་ཡོད་ན། འོ་དེ་ཚོ་གཉིས་ནས་ལབ་དགོས་ར། དེ་ཚོ་གཉིས་ནང་ལོགས་ནས་གཅིག་ལ་ཁྲོ་ན་འགྲིག་ཤག་ཁྲོ་ན་རིགས་ཤག་ལབ་དུས་དེ་ཚོ་གཉིས་ནས་ལབ་དུས་གཉིས་ནས་གཅིག་བདམས་ཡས་ར། དེ་ཚོ་གཉིས་ལ་ནི་ཞེ་སྡང་ཁྲོ་ན་རིགས་ལབ་ན། དེ་ལ་འོ་ནི་ཤག་ལ་དོན་མ་ཡིན་པ་བྱས་ད་འབྱུང་ཁུངས་འགྲོ་དགོས་རེད། ག་ཅིག་གཉིས་ནས་གཅིག་བདམས་ཡས་ར། གཅིག་ལས་གཅིག་ཡག་འདུག་ལབ་དགོས་ར། ད་གཉིས་ནས་ཞེ་སྡང་ལ་ཁྲོ་རིགས། འོ་ད་དེ་རྩ་བ་ནང་ལ་རེད། ད་དེ་གཉིས་ནས་ལབ་ན་གོ་བདེ་བོ་ས་རེད། ད་ན་དེ་ལ་དོན་ལ་སྦྱར་འདུག་ན་འབྱུང་ཁུངས་ཡོང་ཡང་། དེ་གཅིག་ད་དེའི་འོག་དེ་ལ། གསུམ་པ། མི་འདོད་པ་བྱུང་ན་རང་གི་ཉེས་པའང་ཉེས་པ་ལ། གཉིས་ཟེར་བ། ད་དེ་འདྲས་ཀྱི་ཡོད་རེད་ཟེར་བ། ད་ངེད་ཚོ་བོད་པའི་གི་ཆོས་བྱེད་ཐོག་རེད། ད་དེ་བོད་པའི་གི་ཆོས་བྱེད་ཐོག་རང་རེད། ད་དེ་བོད་པའི་གི་བསམ་བློ་གཏོང་ཐོག་རང་རེད། ད་དེ་ངེད་ཚོ་བོད་པ་དེ་ཚོ་ལ་སེམས་ཀྱི་དཀའ་ངལ་དེ་འཕྲད་འོང་དུས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་འདི་ཡོང་འོང་རེད། ད་དེ་ག་རེ་ཟེར་ན། མི་འདོད་པ་བྱུང་ན་རང་གི་ཉེས་པ་བསམ་པ་ཡིན་ས་རེད། ད་ཉེས་པ་བསམ་པ་ལ་གཉིས་ཟེར། དངོས་ཀྱི་དོན་དག་རྩོད་པ་སྤོང་བའོ་ཟེར། དངོས་ཀྱི་དོན་ཟེར་དུས་དོན་དག་དངོས་གནས་དེ་ལ། རྩོད་པ་སྤོང་བ་ཟེར་དུས་མི་གཅིག་གིས་ཚུར་རྩོད་པ་བརྒྱབ་ཡོང་བ་ཡིན་ན། སྤང་ཟེར་ལབ་འོང་དུས་ང་ལ་སྐྱོན་ཆ་མེད་ཟེར་ཕར་ལན་བརྒྱབ་ཡ་དེ་ལ་རྩོད་པ་སྤང་ཟེར་ལབ། རྩོད་པ་ཟེར་བ་དེ་ཚུར་རྩོད་པ་རྒྱག་ཡོང་དུས་འདི་འདྲ་འདི་འདྲ་མ་རེད། འདི་འདྲ་འདི་འདྲ། ཨ་ནི་ང་ཚོ་ཕར་ལན་ཅིག་རྒྱག་དོ། དེ་ལ་རྩོད་པ་སྤང་ཟེར་ལབ། ང་ལ་སྐྱོན་ཆ་མེད་ད་ཟེར། དེ་ལ་རྩོད་པ་སྤང་ཟེར་ལབ། ན་དེ་ལ། ཨ་ཅག་ཕུ་རུ་གྱི་ཀློག་ད་དེ་ལ། ལགས་སོ་ག་ན། གསུམ་པ། གཉིས་པ། གསུམ་པ། གསུམ་པ། མི་འདོད་པ་བྱུང་ན་རང་གི་ཉེས་པར་བསམ་པ་ལ་གཉིས། དངོས་ཀྱི་དོན་དང་རྩོད་པ་སྤང་བའོ། དང་པོ། དངོས་ཀྱི་དོན་ལ་ལྔ། གཞན་གྱིས་རང་ལ་གནོད་པ་བྱས་པ་རང་གི་ཉེས་པར་བསམ་པ་དང་། སྡུག་བསྔལ་གྱི་རྒྱུ་ལུས་བཟུང་བའི་ཉེས་དམིགས་ཡིན་པ་དང་། སྐྱེ་བ་སྔ་མར་སྡུག་བསྔལ་གྱི་རྒྱུ་ལ་ བསྲེག་པ་བྱས་པའི་ཉེས་དམིགས་ཡིན་པ་དང་། རང་གི་ལས་ཀྱིས་གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱར་བ་ཡིན་པས་དེ་ལ་ཁྲོ་བར་མི་རིགས་པ་དང་། ཁྲོ་བ་ཉིད་ཕྱིན་ཅི་ལོག་ཅིང་མི་རིགས་པའོ། ས་བཅད་རེད། ད་དེའི་འོག་དེ་ནས་རེ་རེ་རེ་ལས་འོར་དེ་ལ་དམིགས་བསལ་ལ་མ་གོ་བ་བྱེད། ད་དེ་ལ་དེ་དཔེ་རེད་ད། སེམས་ལ་ད་ཀྱི་དཀའ་ངལ་ད་དེ་འདྲའི་གི་འཕྲད་ཡོང་བའི་སྐབས་མཚམས་ལ་ད་འདི་གི་འདི་ལ་བསམ་བློ་གཏོང་ཐུབ་ན། འདི་རིགས་པ་འདི་ལ་བསམ་བློ་གཏོང་ཐུབ་ན་དཔེ་ཕན་ཐོགས་ཡོད་རེད། ཧ་ལས་པའི་གི་ཕན་ཐོགས་ཡོད་རེད། ད་འདི་ག་རེ་ཟེར་ན། དང་པོ་གཞན་གྱིས་རང་ལ་གནོད་པ་བྱས་པ་རང་གི་ཉེས་པ་བསམ་པ་ཟེར་བ་དེ་རེད། རེད་བ། ད་མི་གཞན་དག་ཅིག་གིས་སོ་སོ་ལ་གནོད་པ་ཅིག་སྐྱེལ་སོང་བ་ཡིན་ན། སོ་སོ་ལ་སྐྱོན་ཅིག་བཙལ་དགོས་རེད་ཟེར་བ་དེ་རེད། སོ་སོ་ལ་སྐྱོན་ཅིག་བཙལ་དགོས་རེད། ད་ང་ཚོ་འདི་འདྲ་རེད་ད། མི་གཅིག་གིས་ཅིག་ཚིག་སྡུག་ཅག་ལབ་ཡག་ད་ད་ཅིག་ལས་ཀ་སྡུག་ཅག་ད་ཅིག་བྱུང་ན་ཁོང་ཁྲོ་ཞེ་པོ་ལངས་ཡོང་བའི་སྐབས་མཚམས་ལ་རེད་བ། ད་ཁོ་གིས་ང་ལ་ཞེ་པོ་ཅིག་བྱས་སོང་། ཚིག་སྡུག་ཅག་ཞེ་པོ་ཅིག་ལབ་སོང་བསམ་བསམ་འདྲ་བོ་བྱས་ཡོང་ན། ཕར་ཕྱོགས་ཀྱི་རྐྱང་རྐྱང་རྐྱང་རྩ་དེ་ན་མང་རུ་མང་རུ་མང་རུ་འགྲོ་བྱས་ནས། ད་ཁོ་གིས་ང་དེ་རིང་དེ་འདྲ་ཅིག་ལབ་སོང་། སང་ཉིན་ངེད་གཉིས་ཀྱི་ཐུག་སོང་ན་ངས་ད་ཁོ་ལ་དེ་འདྲ་ཅིག་ལབ་དགོས། ང་ད་གིན་དེ་འདྲ་ཅིག་ལབ་མ་ཐུབ། ག་རེ་བྱས་ནས་ང་དེ་ཅིག་གི་འཐོམ་འཁོར་དེ་རེད། ངས་དེ་ལབ་ན་ཏག་ཏག་ཡིན་བསམ་བསམ། དེ་དངོས་གནས་བྱས་ན་ཕར་དེ་ཅིག་ལབ་པ་ཡིན་ན་ང་ཏག་ཏག་ཡིན། ང་ག་རེ་མ་དྲན་རེད། དེ་ལབ་མ་ག་རེ་བྱས་ནས་ལབ་ཐུབ་ཡོད་མ་རེད། ད་སང་ཉིན་ངས་ད་ཁོ་ཅིག་ཐུག་སོང་ན་དེའི་ཚིག་དེ་ཏག་ཏག་ངས་ལས་སྔོན་མ་ལ་ཁོས་ང་ཅིག་ལབ་སོང་། དེ་དུས་ལས་ཁོས་ཅིག་གྲ་སྒྲིག་བྱས་བསྡད་འདུག་བསམ། ད་ཅིག་བསམ་མནོ་མང་རུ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 ་པ་རོ་ཅིག་ལ་གཉིད་ཁྱོན་ནས་མེད་པ་ཆགས། གཉིད་ཁུག་རོགས་མ་བྱེད། དེ་ནས་ཚ་བ་འབར་བྱས། དེ་ནས་ཆུ་གི་ག་འགྲོ་དགོས་པ་ཨེ་འདྲ་ཆགས་བྱས་ནས། ད་དེ་ནས་རྒྱབ་ལོགས་ཐོ་བ་ལ་ན་འོང་རེད། ད་གང་ལྟར་ཁོང་ཁྲོ་ཞེ་པོ་ལངས་ཡོང་དུས་ཕར་ཕྱོགས་ཀྱི་སྐྱོན་དེ་རྐྱང་རྐྱང་བཙལ། ཁོ་དེ་ལ་ལན་རྒྱག་ཡག་རྐྱང་རྐྱང་བསམ་བློ་གཏོང་ནས་དེ་འདྲ་བྱས་པ་ཡིན་ན། དེ་ནས་སེམས་མ་སྐྱིད་པ་ཆགས། དེ་ནས་དཀའ་ངལ་ཞེ་པོ་ཅིག་སླེབས་པ་རེད། ད་དེ་ད་སྐབས་དེ་དུས་ལ་ཟེར། ད་སྐྱེ་ཐོག་གི་འདི་ལབ་པ་རེད་ད། ད་ལྟ་རོ། སྤྱིའི་ཆ་ནས་ག་རག་སོང་བ་ཡིན་ན། ད་ཁྱོད་གྱོང་ག་རག་སོང་ན་སོ་སོ་ནོར་འཁྲུལ་ངོས་ཁས་ལེན་བྱེད་ཤོག་ཨ་ནི་ཀྱི་མ་འགྲིག་པ་ག་རེ་བྱུང་སོང་བ་ཡིན་ན་ཁྱོད་རང་གི་སྐྱོན་ཡིན་བསམ་པ་བྱེད་ཤོག་ཟེར། འདི་ད་ཡིན་ན་མིན་ན་རོ། ག་རེ་ཟེར་ན། ད་དེ་ཀྱི་ཁ་ཤས་ཡོད་ཡ། ད་ཀྱི་ད་དེ་ནི་མི་གི་ནུས་པ་ཁྱོན་ནས་མེད་ཆོག་སོགས་འདྲ་ཆགས་འགྲོ་མ་རེད། ཨ་ནི་ག་རེ་བྱས་ན་འགྲིག་དེ་ཆོག་སོགས་འདྲ། ཕར་ཕྱོགས་མི་དེ་ལ་ནོར་འཁྲུལ་ཡོད་པ་ཡིན་ན་ནོར་འཁྲུལ་ཡོད་མ་རེད། ངའི་ནོར་འཁྲུལ་ཡིན་བསམ་དེ་ཡང་འདྲ་བོ་ཅིག་ད་ཨ་ནི་དེ་འདྲའི་བྱས་དེ་བ་ཡིན་ན། འཛམ་བུ་གླིང་འདིའི་སྟེང་ན་འཚོ་ཁག་པོ་ཆགས་མ་རེད། དེ་མི་དེ་འཚོ་ཁག་པོ་ཆགས་རོགས། དེ་ནི་དེ་འདྲའི་འདྲ་བོ་ཆགས་རོགས་ཀྱི། ཡིན་ན་ཡང་ང་ཚོ་མང་པོ་ཞིག་ཡོད་ཀྱི། ལས་ཀ་ལས་རོགས་ཡིན་ན་འདྲ་རེད། ཟ་རོགས་བཏུང་རོགས་ཡིན་ན་རེད། ཨ་ནི་ནང་མི་ཡིན་ན་རེད། ཅིག་བསམ་ཤེས་བྱེད་དགོས་ཡ་མང་པོ་ཞིག་ཅིག་བསམ་ཤེས་བྱེད་མ་ཐུབ་པ་བྱས་ནས་རེད་བ། འདི་དཀའ་ངལ་ཞེ་པོ་ཅིག་ཡོང་བསྡད་ཡོད་ར། ད་དཀའ་ངལ་མང་པོ་ཅིག་ཐིག་སླེབས་ཡོད་ར། འོ་འདིའི་རིགས་ལ་སོགས་པ་དེ་ཨ་ནི་བསམ་ཤེས་བྱས་པ་ཡིན་ན་སྐྱིད་པོ་ཡོད་རེད་ཟེར་ལབ་པ་རེད། བསམ་ཤེས་བྱེད་ཐོག་དེ་འདི་འདྲས་བྱེད་དགོས་རེད་ཟེར་ལབ་པ་རེད། ཁྱོད་རང་ཚོ་སོ་སོ་སྐྱོན་ཅིག་བཙལ་དགོས་རེད། སོ་སོ་སྐྱོན་ཅིག་བཙལ་བ་ཡིན་ན་ཕར་ཕྱོགས་མི་དེ་ལ་ཁོང་ཁྲོ་ལངས་གི་མ་རེད་ཟེར། ངས་གི་ནོར་འཁྲུལ་བྱས་ཤག་བསམ་པ་ཡིན་ན་ཨ་ནི་ཕར་ཕྱོགས་མི་དེ་ལ་ཁོང་ཁྲོ་ལངས་གི་མ་རེད་ཟེར། ད་ང་ཚོ་འདི་རེད་བ། མཚམས་རེ་མཚམས་རེ་ཅིག་གནད་འགག་ཆུང་ཆུང་མ་གཏོགས་མེད་པ་ཡིན་ན། ད་ཁ་རྩོད་འདྲ་ཏོག་ཙམ་ཤོར། དེ་ནས་ནམ་རྒྱུན་འཆམ་པོ་ཡུན་རིང་པོ་མཉམ་དུ་འགྲོ་ཆོག་ཡིན་ན། དེ་ནས་ཁོ་གི་ཚུར་ཁ་གྲག་མི་འདུག་ངས་ཁ་ཕར་ཁ་མི་གྲག་དྲན། སྐྱིད་ཐོག་ད་ཁ་གྲག་ན་ད་ཡག་པོ་ཡོད། ངེད་གཉིས་ད་ལྟ་བར་དུ་འཆམ་པོ་མཉམ་དུ་འགྲོ་ཡི་སྐྱིད་པོ་ཡོད། ཡིན་ན་ད་ཁོ་གི་ཚུར་ཁ་གྲག་མི་འདུག་ངས་ཁ་ཕར་ཁ་གྲག་མི་གྲག་བསམ་ནས་འགྲོ་དེ་ཡ་རེད་ཀྱི་ཡོད། འོ་དེའི་རིགས་ལ་སོགས་པ་ད་ཆོ་ཡོད་མ་རེད་ཟེར་ལབ་པ་རེད། ད་དོན་དག་རྡོག་རྡོག་སོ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 ་སྡུག་བསྔལ་སྤྲད་བསྡད་ཡོད་རེད་ཟེར། ཕར་ཕྱོགས་ཀྱི་ནོར་འཁྲུལ། ཁྱོད་རང་གི་སྐྱེ་སྟངས་ཀྱི་མང་ཆེ་ཤོས་ཅིག་གི་སོ་སོ་གི་ནོར་འཁྲུལ་དེ་མཐོང་གི་མ་རེད་རོ། ང་ཚོ་སོ་སོ་ནོར་འཁྲུལ་དེ་མཐོང་གི་མ་རེད། སོ་སོ་སུ་དང་སུ་ཡིན་པ་ཡིན་ན་འདྲ་དུས་དྲན་གི་རེད་རོ། དེ་དྲན་གི་རེད་ད། དཔེ་མཚོན་ཅིག་ཆ་བཞག་པ་ཡིན་ན། མི་གཅིག་རང་མེད་མཉམ་དུ་བསྡད་པ་ཅིག་རོ། དཔེ་ཅིག་ཆ་བཞག་པ་ཡིན་ན། རང་མེད་མཉམ་དུ་བསྡད་པ། གཅིག་འདི་དགོང་དག་ཆུ་ཚོད་10་པ་ལ་ཉལ་དགོས་ཡོད་རེད་ད། གཅིག་དགོང་དག་ཆུ་ཚོད་10་པ་ལ་ཉལ་དགོས་རེད། ཁོ་སྔ་པོ་ཉལ་དགོས་ཡོད་རེད། ཞོགས་ཀས་སྔ་པོ་ཡར་ལངས་དགོས་ཡོད་རེད། ཆུ་ཚོད་ད་5་པ་ས་ཡར་ལངས་དགོས་ཡོད་རེད། དགོང་དག་ཆུ་ཚོད་10་པ་ས་ཉལ་དགོས་ཡོད་རེད། དེ་མི་དེ་ཁོ་རང་། གཅིག་ཆུ་ཚོད་དང་པོ་ས་བར་དུ་ཉལ་ཐུབ་ཡོད་མ་རེད། ཁོ་ཉལ་གི་ཡོད་མ་རེད་ད། ད་ཡར་ལངས་དུས་ཆུ་ཚོད་9་པ་ས་དེ་འདྲ་ཡར་ལངས་ཡོད་རེད། གཉིས་ཀས་འགྲིག་དུ་ཡོད་དྲན་དུ་ཡོད་ད། རེད་མ་རེད། གཉིས་ཀས་འགྲིག་འདུག་དྲན་རེད། སྐྱུ་བ་ཉལ་མཁན་དེ་ང་རང་སྤུས་དག་ཆགས་འདུག་དྲན་རེད། ང་རང་གཟུགས་པོ་འཁྲུད་དེ་ཡིན་སྔ་ས་ཉལ་གི་རེད་ལབ་འདུག་ཚན་རིག་པའི་གི་དེ་ལབ་འདུག་ཞོགས་ཀས་སྔ་ས་ལངས་ན་རིག་པ་གསལ་བོ་ཡོད་རེད། ཁོ་རང་རྒྱུ་མཚན་ཆགས་པ་རྒྱག་ནས་བཤད་གི་རེད། ཕྱི་པོ་ཉལ་མཁན་དེ་གི་དེ་རྒྱུ་མཚན་ཁོ་སེམས་སེམས་ཆགས་ནས་མི་གང་ག་དེ་ལ་ལྷིང་འཇགས་ཆགས་ས་དེ་ང་རང་སློབ་སྦྱོང་བྱས་པ་ཡིན་ན་རིག་པ་གསལ་བོ་ཡོང་གི་འདུག་ཨ་ནི་མི་གང་ག་ཟང་ངེ་ཟིང་ངེ་ཡར་འགྲོ་མར་འགྲོ་དེ་བ་ཡིན་ན་ང་སེམས་ནང་ལ་བདེ་གི་མི་འདུག་ད་གང་ལྟར། གཅིག་མར་ལོག་གཅིག་མར་ཉལ་དུས་གཅིག་ལོག་པ་དེ་དེ་ན་གཉིད་ཁུག་རོགས་བྱེད་མ་རེད། སྐྱུ་བ་ཉལ་མཁན་དེ་གཉིད་ཁུག་བཅུག་མ་རེད། ད་གང་ལྟར་གཉིད་ཁུག་བཅུག་མ་རེད་ཁོ། སྐྱུ་བ་ཉལ་མཁན་དེ། ཨ་ནི་གཅིག་མར་གཉིད་ཁུག་དེ་བའི་སྐད་ཆ་དེ་ལ་ཆུ་ཚོད་ག་བ་སི་ཡར་ལོག་ལོག་ཅིག་སྤར་ཡོང་དུས་དེ་ནས་ཡར་འགྲོ་མར་འགྲོ་སོགས་འདྲ་བོ་སྤྲུལ་བྱེད་པ་ན་དེ་གཉིད་ཁུག་བཅུག་མ་རེད། ད་གཉིས་ཀས་འགྲིག་འདུག་དྲན་དུ་ཡོད་ད། གཉིས་ཀས་ཀྱི་འགྲིག་འདུག་དྲན་དུ། ག་རེ་ཟེར་ན་སྔ་བོ་ཉལ་མཁན་དེ་ཁོ་རང་འགྲིག་འདུག་དྲན་དུ་ཡོད་རེད། ཕྱི་པོ་ཉལ་མཁན་དེ་ལོང་གི་སྔ་བོ་ལོང་མཁན་དེ་ཁོ་རང་འགྲིག་འདུག་དྲན་དུ་ཡོད་རེད། རེད་བ། དེ་ག་རེ་བྱས་ནས་ཡོང་བ་རེད་ཟེར་ན། བདག་འཛིན་རེད། ང་ཚོ་ག་རེ་ཟེར་ན་ནང་ཆོས་ཀྱི་ནང་ལོགས་ལ་བདག་འཛིན་ཟེར་བ་དེ་གི་འཁོར་བ་ལ་སྐྱེ་གི་རེད། ད་མི་དགེ་བ་ཐམས་ཅད་དེ་ལ་བདག་འཛིན་ཟེར་བ་དེ་ནས་ཡོང་བསྡད་ཀྱི་རེད། བདག་འཛིན་ཟེར་བ་དེ་ག་རེ་ཟེར་དུས་ང་རྩ་ཆེན་པོ་རེད། ངའི་ལབ་ཕྱོགས་འགྲིག་ཏུ་ཡོད་རེད། ངའི་ནོར་ཡོད་མ་རེད། ང་ཟེར་བ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད་བསམ་པའི་གི་བསམ་བློ་གཏོང་ཕྱོགས་དེ་ལ་བརྟེན་ནས་སླེབས་བསྡད་ཀྱི་ཡོད་རེད་ལབ་པ་ད། རེད་བ། ཨ་ནི། ཁ་ལག་ཟ་ན་དེ་འདྲས་རེད། རེད་བ། ཁ་ཅིག་སྔོ་ཚལ་མང་ཟ་དགོས་ཡོད་པ་ཡིན་ན། ཁོ་རང་རྒྱུ་མཚན་མང་ཐག་ཆོད་བཤད་ཡ་ཡོད་རང་སྔོ་ཚལ་མང་ཙམ་ཟ་གི་རེད། གཟུགས་པོ་ལ་འཕྲོད་བསྟེན་ཡོད་རེད། གཅིག་གཅིག་རེད་གཉིས་གཉིས་རེད་ཟེར་མང་ཐག་ཆོད་བཤད་གི་རེད། ད་ཁ་ཅིག་གི་ཡང་ཅིག་ཤ་མང་པོ་ཟ་བསྡད་མཁན་ཡིན་པ་ཡིན་ན་འོ་ཤ་ཟ་དགོས་འདུག་མ་གཏོགས་གཟུགས་པོ་ལ་རླུང་སླེབས་འདུག་གཉིད་ཁུག་མི་འདུག་གཅིག་གཅིག་རེད་ཟེར་ན་མང་ཐག་ཆོད་བཤད་རེད། ཁ་ལག་མཉམ་དུ་ཟ་དགོས་ན་ཕར་ཕྱོགས་གཉིས་ཀ་ཚུར་ཕྱོགས་གཉིས་ཀས་གི་ཨན་ཌར་སི་ཊེན་ཌ་བྱས་ནས་སོ་སོ་ནོར་འཁྲུལ་དེ་བཙལ་ཡག་དེ་ཧ་ལས་པའི་གལ་ཆེན་པོ་རེད། སོ་སོ་ནོར་འཁྲུལ་དེ་སོ་སོ་གི་སོ་སོ་ནོར་འཁྲུལ་དེ་ཁྱོད་དང་མ་ཚར་ན་དེ་རེད་བ། སྔ་བོ་ཉལ་མཁན་དེ་གི་ཨ་ནི་ཁོ་ཆུ་ཚོད་10་པ་ལ་ཉལ་ན་ཏག་ཏག་རེད་འདུག་ཨ་ནི་ག་རེ་བྱས་ནས་ཉལ་གི་ཡོད་མ་རེད་ཁོ། ཆུ་ཚོད་10་པ་ལ་འཛམ་བུ་གླིང་མི་མང་ཆེ་ཤོས་ཉལ་འགྲོ་གི་ཡོད། ཁོ་ག་རེ་བྱས་ནས་ཉལ་གི་ཡོད་མ་རེད། སྔ་བ་ལ་ཡར་ལོག་ད་ཏག་ཏག་རོགས་འགྲིག་རེད་ཁོ། ཁོ་འགྲིག་དུས་འགྲིག་ཨ་ནི་དེ་ཅོང་ཅོང་བཟང་ན་རྒྱབ་འདྲེ་རྒྱབ་དེ་བ་ཡིན་ན། འགྲིག་ཡ་ཁོ་རང་ཡོད་མ་རེད། ཡང་ཁོ་རང་ཁོ་རང་བསམ་བློ་ཅིག་གཏོང་ཅིག་ད་མི་སོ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 ་རེ་རེ་ཡོད་རེད། ཁོ་རང་ཁོ་རང་འགྲིག་དུ་ཡོད་རེད། ཡང་ཅིག་སྔ་ས་ཉལ་བསྡད་པ་ཡིན་ན་ཁོ་རང་ཞོགས་ཀས་སྔ་བོ་ཡར་ལོང་བ་ཡིན་ན་ཁ་ཤས་དེ་འདྲའི་ལབ་མཁན་ཡོད་རེད། ང་ཚོ་སྔོན་མ་གོང་མ་ལ། ད་སྔ་བོ་ལོང་མ་ལོང་ཞུ་ཞུ་ཁྱད་པར་གང་མི་འདུག་ང་ལྟ་བ་ཡིན་ན་ནི་གལ་ཁོ་ཅིག་ཤེས་ནི་ཅིག་ཤེས་གི་མི་འདུག་ཡ་ཅིག་ཉལ་ཡག་དེ་ཆུ་ཚོད་7་པ་8་པ་ཟེར་བ་དང་ཉལ་ནས་ཨ་ནི་ཡང་ཅིག་ལོང་བ་ཡིན་ན་ཨ་ནི་ཡག་པོ་ཅིག་ཆགས་འདུག་སྔ་བོ་ཆུ་ཚོད་1་2་སྔོན་ལ་ལོང་བསྡད་པ་ཡིན་ན་ག་གེ་ཅིག་སློབ་སྦྱོང་དེ་བྱེད་ཐུབ་མི་འདུག་ལབ་མཁན་རེ་སྐྱེ་ཡོད་རེད། འོ་དེའི་རིགས་ལ་སོགས་པ་ཟེར་ལབ་རོ། སོ་སོ་སྐྱོན་ཅིག་བཙལ་བ་ཡིན་ན་ཁོང་ཁྲོ་ལོག་བསྡད་ཡག་དེ་མེད་པ་ཆགས་རེད་ཟེར་ལབ། ཆགས་རེད་དེ་མ་རེད་རོ། ཁོ་རྒྱུ་མཚན་ཅིག་ཡོད་རེད། ད་ཁག་མེད་བསམ་པ་ཡིན་ན་གཉིད་ད་ག་རང་ཁུག་འགྲོ་རེད། དཀའ་ངལ་དེ་ཡོད་མ་རེད། རོ། བདག་གིས་སྔོན་ཆད་ད་དེ་རེད་འདུག་བདག་གིས་སྔོན་ཆད་སེམས་ཅན་ལ་དེ་འདྲ་བ་ཡི་གནོད་པ་བྱས་ཟེར་བ་དེ། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རེད། ད་དེ་དེ་རེད་འདུག་ལས་རྒྱུ་འབྲས་ཀྱི་སྐོར་ལ་སྐད་ཆ་བཤད་འདུག་རོ། ད་ང་ཚོ་འདི་འདྲའི་ད་བོད་པ་ལ་དེ་གར་ཁྱད་ཆོས་གར་ཡོད་རེད་ཟེར་ན། དཀའ་ངལ་འཕྲད་ཡོང་བའི་སྐབས་མཚམས་ལ་ད་དེ་ལབ་རེད་རོ། དཀའ་ངལ་མང་པོ་ཅིག་འཕྲད་ཅིག་བྱས་པ་ཡིན་ན་བོད་པ་དེ་ཚོ་ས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 ུའི་སའིཌ་བྱེད་མཁན་དཔེ་ཉུང་ཉུང་རེད་དོ། བོད་པ་དེ་ཚོ་ཅིག་སོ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 ་གི་སོ་སོ་མ་འབྲེལ་བ་བྱས་ནས་ཅིག་དཀའ་ངལ་འཕྲད་ནས་རང་སྲོག་བཅད་མཁན་དེ་དཔེ་ཉུང་ཉུང་རེད་དོ། ག་རེ་ཟེར་ན་ད་སྐྱེ་བ་སྔ་མའི་ལས་ཡིན་གྱི་རེད་ལབ་དོ། ཁོ་ད་རང་བསམ་བློ་ལབ་སོང་འཁོར་འདུག་ད་ང་དཔེ་སྡུག་པོ་ད་དཔེ་མྱོང་སོང་། ད་དེ་ང་མི་ཚེ་འདིའི་ནང་ལ་སུ་གཅིག་མ་མྱོང་ཀྱང་ངས་སྡུག་པོ་ཅིག་མྱོང་སོང་། ད་ཡིན་ན་སོ་སོ་ལས་དེ་བསགས་ཚར་ཡིན་ས་རེད། ད་དེ་འདྲ་ཅིག་མྱོང་དགོས་ཡ་ཡིན་ས་རེད། ཨ་ནི་ཅིག་མྱོང་བ་ཡིན་ན་སྐྱེ་བ་རྗེས་མ་ལ་ཅིག་ཡང་སོ་སོ་གྲུབ་འབྲས་ཡག་པོ་ཅིག་ཡོད་ཀྱི་རེད་ཟེར་ནས་ཡིད་ཆེས་བསྟེན་ནས་འགྲོ་བསྡད་དུས། ཅིག་སེམས་སྐྱིད་པོ་ཅིག་ད་མི་ཚེ་མ་མུ་མཐུད་ནས་འགྲོ་ཐུབ་ཡག་གི་ཁྱད་པར་ཅིག་འདུག་འོ་དེ་བསམ་བློ་གཏོང་ཤོག་ལབ་རེད་རོ། ཨ་ནི་ཚེ་འདི་ལ་ཡིན་ན་ཡང་ཅིག་མི་དང་མིའི་བར་ལ་དཀའ་ངལ་དང་མ་འཆམ་པ་དེ་འདྲ་མང་པོ་བྱུང་བ་ཡིན་ན། ད་སོ་སོ་ཅིག་བྱས་ཡོད་རེད། ཏན་ཏན་སོ་སོ་ཅིག་མ་བྱས་ན་ཕར་ཕྱོགས་དེས་ང་ལ་འདི་འདྲ་བྱེད་གི་མ་རེད། ཨ་ནི་ཅིག་བཙལ་བ་ཡིན་ན་སོ་སོ་བྱས་བཞག་ཆོག་ཅིག་རག་ཡ་ཡོད་རེད་ལབ་པ་རེད། ཨ་ནི་བྱས་བཞག་པ་ད་ཧ་གོ་བ་དེ་ཏན་ཏན་རེད་ད། མི་གཅིག་གིས་ཕི་ལ་མ་འགྲིག་པ་དང་ཁོང་ཁྲོ་སློང་ཡ་དང་ཅིག་བྱས་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོང་བ་ཡིན་ན། ཁོ་ང་ཞེ་པོ་ཅིག་བྱས་བསམ། སོ་སོ་སྐྱོན་ཅིག་རག་པ་ཡིན་ན་དེ་པར་རོ་དང་སོ་སོ་སྐྱོན་ཅིག་བཟང་ལོང་ཕར་དེ་བའི་སྐད་ཆ་སོ་སོ་ནོར་འཁྱོག་ཅིག་བྱས་པ་ཅིག་རག་པ་ཡིན་ན་ལམ་སང་ཁོང་ཁྲོ་མེད་པ་ཆགས་རེད། དེ་ག་རེ་ཟེར་ན་སོ་སོ་ཟེར་བ་རྩ་ཆེན་པོ་ཞེ་པོ་ཅིག་རེད། བདག་འཛིན་ཟེར་བ་དེ་གི་བཟོ་གི་ཡོད་རེད། སོ་སོ་ལ་ཁོང་ཁྲོ་ལངས་མ་རེད་ད། ཨོ་ད་ངས་ནོར་འཁྲུལ་ཅིག་བྱས་ཁག་མི་འདུག་ཁོ་ཁག་མི་འདུག་ཟེར་ན་ད་རང་ལ་ཁོང་ཁྲོ་དེ་མེད་པ་ཆགས་རེད་ལབ་པ་རེད། བདག་གིས་སོ་སོ་རོ། སྔོན་ཆད་སེམས་ཅན་ལ་ད་ལྟ་རྒྱུག་པ་གཞུ་མཁན་ཡིན་ན་འདྲ་རྡོ་གཞུ་མཁན་ཡིན་ན་དེ་ལ་ འདི་འདྲ་བ་ཡི་གནོད་པ་བྱས་ཟེར་བ། ཚུར་རྒྱུག་པ་གཞུས་ཡོད་ན་ཕར་རྒྱུག་པ་གཞུས་ཡོད་ཀྱི་རེད་ཟེར་བ། ཨ་ནི་ཚུར་རྡོ་གཞུས་ཡོད་ན་ཕར་རྡོ་གཞུས་ཡོད་ཀྱི་རེད་ཟེར། དེ་བས་སེམས་ཅན་འཚེ་བྱེད་པ། དེ་འདྲའི་ཡིན་པ་ཡིན་ཙང་སོ་སོ་ཕར་དེ་བས་ཟེར་དུས་སོ་སོ་གི་ཕར་དེ་འདྲའི་བྱས་པ་ཡིན་ཙང་སེམས་ཅན་གྱི་ཚུར། ད་སེམས་ཅན་ཟེར་ན་མ་ཟེར་ན་ཕར་ཚུར་རྒྱུག་པ་གཞུ་མཁན་ཡིན་ན་རྡོ་གཞུ་མཁན་དེ་འཚེ་བྱེད་འཚེ་ཟེར་བ་དེ་གནོད་པ་བྱེད་པ་རེད། དོན་དག་རེད་བ། འོ་འཚེ་འཚེ་ཟེར་བ་དེ་འཚེ་མེད་ཟེར་བ་དེ་རེད་བ། བདག་ལ་གནོད་པ་འདི་རྒྱག་རེད། ད་བདག་ལ་གནོད་པ་དེ་སྐྱེལ་འདུག་གནོད་པ་དེ་སྐྱེལ་ན་འགྲིག་ས་རེད། ད་ཡིན་དེ་ཡིན། སྔོན་མ་ངས་ཕར་བྱས་ཡོད་རེད། ད་ལྟ་ཚུར་མྱོང་དགོས་རེད་བསམ་པའི་བསམ་བློ་དེ་གཏོང་བྱ་བ་ཡིན་ན་ཨ་ནི་སེམས་ལ་ཅིག་ཡང་དཀའ་ངལ་དེ་ཉུང་ངུ་རེད་ལབ། ད་སེམས་ཀྱི་དཀའ་ངལ་དེ་ཚོ་ཕར་མེད་པ་བཟོ་ཐབས་དེ་གི་ཐབས་ལམ་དེ་གཏོང་བསྡད་ཡོད་རེད། ད་ལྟ་སོ་སོ་ལ་སྐྱོན་ཅིག་ངེས་པར་དུ་བཙལ་དགོས་རེད། སོ་སོ་ལ་སྐྱོན་ཅིག་བཙལ་བ་ཡིན་ན་ཨ་ནི་ཁོང་ཁྲོ་དེ་མེད་པ་ཆགས་རེད། ཁོང་ཁྲོ་དེ་མེད་པ་ཆགས་སོང་ན་ཨ་ནི་འཆར་གཞི་ཅིག་བྱས་ནས་གཏོང་ནས་ད། ལས་ཀ་ག་རེ་ཡིན་པ་ཡིན་ན་ལས་ཀ་ཡག་པོ་ཅིག་བྱས་དྲན་ན་ཡག་པོ་འགྲོ་གི་རེད། སྡུག་ཅག་ཅིག་བྱས་དྲན་ན་སྡུག་ཅག་འགྲོ་གི་རེད། ཁོང་ཁྲོ་ལངས་པའི་གི་སྟེང་ནས་ཁྱོད་རང་ལས་ཀ་ཅིག་བྱས་ད་ལྟ་མ་འགྲིག་པ་ཐག་ཆོད་ཚར་རེད། ད་དེ་ཁྱོན་ནས་རེག་མ་རེད། འོ་ཡ་སྐད་སོགས་ཀྱི་ཀློག་དང་། ལགས་སོ། བདག་གིས་སྔོན་ཆད་ཚེ་སྔ་མ་ལ་སེམས་ཅན་ལ་རག་ལས། སེམས་ཅན་རང་ལ་བྱུང་བ་འདི་འདྲ་བའི་གནོད་པ་བྱས་པ་དེ་བས་ན། སེམས་ཅན་འཚེ་བར་བྱེད་པ་དག་ལ་ད་ལྟ་བྱུང་བའི་གནོད་པ་འདི་ལྟ་བུ་འབྱུང་རིགས་སྙམ་དུ་བསམ་ལ་བཟོད་པར་བྱའོ། དེ་རེད། ཟེར་བ་རེད་དོ། བདག་གིས་སྔོན་ཆད་ཚེ་སྔོན་མ་ལ་སེམས་ཅན་ལ་རང་ལ་འབྱུང་བ་འདི་འདྲ་བས་སོ་སོ་ལ་ད་ལྟ་རྒྱུག་པ་གཞུས་ན་ཕར་རྒྱུག་པ་གཞུས་ཡོད་རེད། རྡོ་གཞུས་ན་ཕར་རྡོ་གཞུས་ཡོད་ཀྱི་རེད། ཞེས་པ་དེ་བས་ན་དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་གྱི་འཚེ་བ་བྱེད་པ་ས་སེམས་ཅན་གྱི་ཚུར་འཚེ་བ་བྱེད་པ་དག་ལ་དེ་ལྟ་བྱུང་བས་ད་གནོད་པ་དེ་བྱུང་བ་རེད། དེ་ལྟ་བུ་འབྱུང་རིགས་ཀྱི་དེ་ལྟ་བུ་ཡིན་དེ་ཡིན་ཟེར་ཡ་ཀྱི་འབྱུང་རིགས་ཟེར་དེ་ལྟ་ཡོང་རིགས་དེ་རེད་ཡིན་དེ་ཡིན་ཟེར་བ་ཀྱི་རོ། སྙམ་དུ་བསམ་ལ་བཟོད་པ་སྒོམ་པར་བྱའོ། བཟོད་པ་སྒོམ་དགོས་རེད། ད་འདི་འདི་རེད་བ། སྡུག་བསྔལ་གྱི་རྒྱུ་ལུས་བཟུང་བའི་གི་ཉེས་དམིགས་ཡིན་པ་ཟེར་བ་དེ། ད་དེ་འདྲས་རེད་རོ། ད་ཡང་ཐབས་ལམ་འདི་འདྲས་ཀྱི་བསམ་བློ་གཏོང་ཡ་ཡོད་རེད་ཟེར། མི་གཅིག་གིས་སོ་སོ་ལ་གནོད་པ་འདྲ་བོ་ཅིག་སྐྱེལ་ནས་མི་གཅིག་གིས་སོ་སོ་ལ་རྒྱུག་པ་འདྲ་བོ་གཞུས། མི་གཅིག་གིས་སོ་སོ་ཅིག་བྱིན། སོ་སོ་ལ་ལུས་དེ་ཡོད་པ་ལ་བརྟེན་ནས་བྱུང་བསྡད་ཀྱོག་རེད། ལུས་དེ་མེད་ན་དཀའ་ངལ་དེ་ཡོང་གི་མ་རེད་བསམ་པའི་གི་བསམ་བློ་གཅིག་གི་སྟེང་ནས་བཟོད་པ་སྒོམ་ཐབས་ཀྱི་ཐབས་ལམ་གཅིག་ཡོད་རེད་ཟེར་བ། ད་དེ་འདྲས་རེད་དོ། དེ་ཡི་མཚང་དུ་བདག་གི་ལུས། ཕར་ཕྱོགས་དེ་གི་རྡོ་གཞུས་ཡོད་ན་རྒྱུག་པ་མཚང་ཟེར་དུས་ཝེ་པན་རེད་བ། ག་རེ་གཞུས་ཡོད་ན་བདག་གི་ལུས། སོ་སོའི་ལུས་ཡོད་པ་དེ་ལ་བརྟེན་ནས་སོ་སོ་དཀའ་ངལ་དེ་བྱུང་བ་རེད། ཕར་ཕྱོགས་ཀྱི་མཚོན་ཆ་དེ་གཞུས་པ་ལ་བརྟེན་ནས་དཀའ་ངལ་དེ་བྱུང་བ། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། རོ། སོ་སོ་སེམས་ནང་ལ་དཀའ་ངལ་ཅིག་ཡོང་འདུག་བ་ཡིན་ན་སོ་སོའི་ལུས་དེ་ཡོད་པ་ལ་བརྟེན་ནས་དཀའ་ངལ་ཅིག་བྱུང་ཡོད་རེད། ཕར་ཕྱོགས་ཀྱི་རྒྱུག་པ་གཞུས་པ་ལ་བརྟེན་ནས་དཀའ་ངལ་ཅིག་བྱུང་ཡོད་རེད། དེས། མཚང་བདག་གི་ལུས་ཕྱུང་ན། རོ། གང་ཞིག་ལ་ནི་ཁྲོ་བར་བྱ། ཕར་ཕྱོགས་དེ་གི། མཚང་ཟེར་དུས་ད་མེ་མདའ་ཡིན་ན་རེད། གྲི་ཡིན་ན་རེད། རྡོ་ཡིན་ན་རེད། ཅིག་གཞུས་ཡོད་རེད། ཕྱུང་ཟེར་བ་དེ་གཞུས་ཡོད་རེད། ཨ་ནི་སོ་སོ་གི་ལུས་ཡོད་པ་ལ་བརྟེན་ནས་དེ་འདྲ་ཅིག་གཞུས་པ་རེད། ལུས་མེད་ན་སོ་སོ་ལ་གཞུ་ཡག་ཟེར་གྱི་ཡོད་མ་རེད་བསམ་པའི་གི་བསམ་བློ་གཏོང་ནས་ཨ་ནི་སོ་སོ་ལུས་ཡོད་པ་ལ་བརྟེན་ནས་བྱུང་རེད་ཟེར། ད་ལུས་ད་བསམ་བློ་དེ་འདྲ་ཅིག་གཏོང་ཐུབ་ན། ཡག་པོ་ཡིན་པ་ཅིག་རེད་བ། ཡིན་ན་ཡང་ཐབས་ལམ་གཞན་དག་དེ་འདྲ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། མི་གཅིག་གིས་སོ་སོ་ལ་དགའ་གི་མི་འདུག་ན། ཅིག་ག་རེ་བྱས་པ་ཡིན་ན་མ་དགའ་བ་དང་ཅིག་ག་རེ་ཟེར་ན་ཅིག་བྱེད་འདུག་གི་འདུག་པ་ཡིན་ན། དེ་ལ་སོ་སོ་ལ་ཡ་ཁོ་མ་དགའ་བ་བྱེད་དགོས་པའི་རྒྱུ་མཚན་ཅིག་སོ་སོ་ལ་ཡོད་རེད་ཟེར་ལབ་པ་རེད། ད་སོ་སོ་ལ་རྒྱུ་མཚན་ཅིག་ཡོད་རེད་ཟེར་ལབ་པ་རེད་རོ། མི་གང་ག་ལ་ཕར་ཕྱོགས་དེ་གིས་མ་དགའ་བ་དང་མ་འགྲིག་པ་དེ་བྱེད་ཀྱི་ཡོད་མ་རེད། རོ། ཕར་ཕྱོགས་མི་དེ་སྨྱོན་པ་འདྲ་ཡིན་ན་མ་གཏོགས་སྨྱོན་པ་ཡིན་ན་མི་ཆ་ཚང་ལ་གནོད་སྐྱེལ་མ་རེད་རོ། ཁ་ཤས་ལ་གནོད་སྐྱེལ་རེད་མ་གཏོགས་ཁ་ཤས་ལ་གནོད། ད་སོ་སོ་ལ་གནོད་སྐྱེལ་བ་དང་སོ་སོ་ལ་ཁོང་ཁྲོ་སློང་དགོས་པའི་རྒྱུ་མཚན་དེ་སོ་སོ་ལ་འབྲེལ་བ་ཅིག་ཡོད་རེད་ཟེར་ལབ་པ་རེད་རོ། ད་དཔེར་ན་འདི་འདྲ་ཅིག་རོ། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། སློབ་སྦྱོང་ཅིག་ཡག་པོ་ཡོད་ཀྱོག་གཉིས་འདྲ་བོ་ཅིག་དེ་འདྲའི་ཅིག་འཛིན་གྲྭ་གཅིག་ནང་ལ་ཡིན་པ་ཡིན་ན། སློབ་སྦྱོང་བྱེད་མཁན་ཡག་པོ་གཉིས་ཡོད་པ་ན་འཛིན་གྲྭ་གཅིག་ནང་ལ་སློབ་སྦྱོང་ཡག་པོ་ཡོད་ཀྱོག་གཉིས་ཡོད་པ་ཡིན་ན། ད་འཆམ་པོ་ཟེར་ཡག་ད་ཧ་ལས་པའི་ཁག་པོ་རེད། ཧ་ལས་པའི་ཁག་པོ་རེད། ཁོ་གཉིས་ཀམ་པི་ཊི་ཤན་ཡོད་རོ། ཁོ་རང་གཉིས་དེ་ཀམ་པི་ཊི་ཤན་ཡོད་དེ་ཡོད་རོ། ཀམ་པི་ཊི་ཤན་ཡོད་པ་ཡིན་ཙང་གཅིག་དེ་གཅིག་དེ་ལ་དགའ་གི་མ་རེད། གཅིག་དེ་གཅིག་དེ་ལ་དགའ་གི་མ་རེད། ཁོ་ག་རེ་ཟེར་ན། ད་མི་རིགས་ཁ་ཤས་དང་ལུང་པ་ཁ་ཤས་གཟིགས་ནས་དེ་འདྲ་བྱེད་རེས་བྱེད་འདུག་དེ་ལྟར་མ་བྱུང་ན་ཡང་ད་གང་ལྟར་དགའ་མ་རེད་ད། མ་དགའ་བ་དེ་ག་རེ་བྱས་ནས་ཕར་ཕྱོགས་ཀྱི་མི་དེ་སྡུག་དྲགས་ནས་ཁྱོད་ལ་མ་དགའ་བ་བྱེད་ཆོག་རེད་པས་ཟེར་བ་ཡིན་ན་མ་རེད། སློབ་ཕྲུག་གཞན་དག་ལ་མ་དགའ་བ་བྱེད་ཀྱི་མི་འདུག་ཨ་ཟེར་དེ་གི། སློབ་ཕྲུག་གཞན་དག་ལ་མ་དགའ་བ་མ་བྱེད་པའི་གི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཁྱོད་རང་ལ་ཁ་གཏད་བཅག་ཐུབ་པའི་གི་ནུས་པ་དེ་ཁྱོད་རང་ལ་ཡོད་རེད་བ། ཀམ་པི་ཊི་ཤན་བྱེད་ཐུབ་པའི་ནུས་པ་དེ་ཁྱོད་རང་ལ་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཕར་ཕྱོགས་དེ་གི་ཨ་ནི་མ་དགའ་བ་བྱེད་ཀྱི་ཡོད་རེད། ཁོ་ཡང་ཁག་ཡོད་མ་རེད། ཁྱོད་རང་ལ་མ་དགའ་བ་བྱེད་དགོས་པའི་གི་རྒྱུ་མཚན་དེ་ཁྱོད་རང་ལ་ཡོད་རེད། ཁྱོད་རང་ཀམ་པི་ཊི་ཤན་བྱེད་ཡག་གི་ཆ་རྐྱེན་དེ་མེད་པ་ཡིན་ན་ཕར་ཕྱོགས་དེ་ཁོང་ཁྲོ་ལངས་མ་རེད། ག་གེ་ཅིག་ལངས་མ་རེད་རོ། ལངས་དགོས་པའི་རྒྱུ་མཚན་ཁོ་རང་ཡོད་མ་རེད་རོ། འོ་དེ་ལ་སོགས་པ་གི་ད་ལས་ཀའི་གི་གནས་པ་ཡིན་ན་འདྲ། ཨ་ནི་ཀྱི་ག་རེ་དང་ག་རེ་ཡིན་པ་ཡིན་ན་ཆ་ཚང་ལ་སོ་སོ་ལ་ཁོང་ཁྲོ་ལངས་དགོས་པའི་ཕར་ཕྱོགས་པ་དེ་མ་དགའ་བ་བྱེད་དགོས་པའི་རྒྱུ་མཚན་གྱི་སོ་སོ་ལ་ཏན་ཏན་ཡོད་རེད། རེད་བ། ཨ་ནི་དེ་ངོས་ཟིན་པའི་གི་སྟེང་ནས་ཕར་ཕྱོགས་དེ་ཁོང་ཁྲོ་མ་ལངས་པའི་གི་ཐབས་ཤེས་བྱེད་དགོས་ཡ་དེ་ཐབས་ལམ་དེ་བཙལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡ་གི་ལམ་དོ། ད་ཆབ་སྲིད་པ་ཡིན་ན་དེ་འདྲའི་རེད་བ། ཁོ་རང་ཚོ་ཕྱོགས་གཏོགས་ཕྱོགས་གཏོགས་ཕྱུག་པོ་ཡིན་ན་ད་ག་རང་རེད་བ། ཨ་ནི་སྤྲང་པོ་དང་ཕྱུག་པོ་གཉིས་དེ་མ་འཆམ་པ་ཆགས་ཟེར་ཡ་དེ་ཧ་ལས་པའི་ཁག་པོ་རེད། ཁོ་གཉིས་འབྲེལ་བ་ཞེ་དྲག་ཡོད་མ་རེད། ཁོ་གཉིས་འགྲིག་དེ་རེད། ག་རེ་ཡིན་ན་སློབ་སྦྱོང་ཡོད་ཅོག་ལ་སློབ་སྦྱོང་མེད་ཅོག་གཉིས་མ་འཆམ་པ་ཆགས་ཟེར་ཡ་ད་ཧ་ལས་པའི་ཁག་པོ་རེད། ཁོ་རང་གཉིས་དེ་འགྲིག་བསྡད་ཡོད་རེད། ཁོ་རང་གཉིས་དེའི་འགྲན་རྩོད་ནང་ལ་གེགས་ཁོ་ཡོད་མ་རེད། འབྲེལ་བ་ཅིག་ཡོད་མ་རེད། རེད་བ། ཨ་ནི་ངེད་ཚོ་འབྲེལ་མེད་ཐོག་བཤད་མི་དེ་འདྲའི་ད་ག་ས་འབྲེལ་བ་ཅིག་མེད་ཅོག་ཡིན་ན་མ་འཆམ་པའི་རྒྱུ་མཚན་ཅིག་ཡོད་མ་རེད། ག་དུས་ཐུག་སོང་བ་ཡིན་ན་བཀྲ་ཤིས་བདེ་ལེགས་ཞོགས་པ་བདེ་ལེགས་འགྲོ་བཤད་རེད། ཁོ་འབྲེལ་བ་ཅིག་ཡོད་མ་རེད། རེད་བ། འབྲེལ་བ་ཅིག་ཡོད་དགོས་ཡོད། ད་ཕར་ཕྱོགས་དེ་ལ་མ་དགའ་བ་དང་མ་འཆམ་པ་དང་ཁོང་ཁྲོ་སློང་དགོས་པའི་གི་འབྲེལ་བ་ཅིག་ཡོད་དགོས་ཡོད་རེད་རོ། འབྲེལ་བ་ཅིག་འོ་འདིའི་གི་བསམ་བློ་དེ་གཏོང་དགོས་ཡོད་རེད་ཟེར། སོ་སོ་ལ་ཕར་ཕྱོགས་དེ་མ་དགའ་བའི་བྱེད་དགོས་པའི་གི་རྒྱུ་མཚན་ག་རེ་འདུག་ཨ་ནི་དེ་ལ་བསམ་བློ་ཅིག་གཏོང་ནས་ཡང་ཁོང་ཁྲོ་དེ་མར་མེད་པ་བཟོ་ཐབས་ཅིག་གི་ཐབས་ལམ་ཅིག་ཡོད་རེད། དེ་ལ་བསམ་བློ་ཅིག་གཏོང་ད་ཟེར། ཁྱོད་རང་རོ། ཁྱོད་རང་ལ་ཕར་ཕྱོགས་མི་དེ་ཀམ་པི་ཊི་ཤན་བྱེད་བསྡད་མཁན་དེ་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་འདུག་ན་སོ་སོ་ལ་ཁོང་ཁྲོ་ལངས་དགོས་ས་རེད་བ་ཟེར། ག་རེ་ཟེར་ན་ཕར་ཕྱོགས་ཀྱི་ཁ་གཏད་རྒྱག་ཡས་ཀྱི་ནུས་པ་དེ་ཆ་ཚང་ཁྱོད་རང་ལ་ཡོད་རེད་ད་ཟེར། ཕར་ཕྱོགས་དེ་ཁྱོད་རང་ཕར་ཕྱོགས་དེ་ལ་དགའ་གི་མི་འདུག་ཟེར། ག་རེ་བྱས་ནས་དགའ་གི་ཡོད་མ་རེད་ཟེར་ན་ཕར་ཕྱོགས་དེ་ནུས་པ་ཆ་ཚང་ཡོད་པ་ལ་བརྟེན་ནས་ཁྱོད་རང་དགའ་གི་མི་འདུག་ཟེར། དགའ་གི་ཡོད་མ་རེད་ཟེར། ཕར་ཕྱོགས་དེ་ཁག་མ་རེད་ཟེར། ཁོ་ཁྱོད་རང་ལ་ནུས་པ་དེ་ཆ་ཚང་ཡོད་རེད་ཟེར། དེ་ཡོད་པ་ཡིན་ཙང་ཁྱོད་རང་ལ་དགའ་གི་མ་རེད་ཟེར། འོ་དེ་ཡིན་པ་ཡིན་ཙང་དེ་འདྲའི་གི་ཅིག་ཡང་བསམ་བློ་གཏོང་སྟངས་ཅིག་ཡོད་རེད་ཟེར་ཡ་ཅིག་རེད་འདུག་འོ་ཡ། ཚེ་སྒྲོལ་དཀར་གྱིས་ཀློག་དང་། རྒྱུ་མཚན་འདིས་ཀྱང་ཁྲོ་བར་མི་རིགས་ཏེ། ཕ་རོལ་པོ་དེ་ཡི་མཚོན་དང་བདག་གི་ལུས་གཉིས་ཀ་རང་གི་སྡུག་བསྔལ་གྱི་རྒྱུ་ཡིན་ཏེ། འདི་ལྟར་གང་ཟག་དེ་ཕྱུག་བདག་གི་ལུས་ཕུད་ནས། གཉིས་ཀས་རང་གི་སྡུག་བསྔལ་བྱེད་པ་ཡིན་ན། གང་ཞིག་ལ་ནི་ཁྲོ་བར་བྱ་བ་ཕ་རོལ་འབའ་ཞིག་ལ་ཁྲོ་བར་མི་རིགས་སོ། འོ་ཡ། དེ་གསལ་པོ་རེད་ཤག་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ཟེར། རྒྱུ་མཚན་འདིས་ཀྱང་ཁྲོ་བ་མི་རིགས་ཏེ། ཁོང་ཁྲོ་ལངས་ཡ་ཡོད་མ་རེད། ཕ་རོལ་པོ་དེའི་མཚོན་ཟེར། ད་རྡོ་ཡིན་ན་རེད། རྒྱུག་པ་ཡིན་ན་རེད། བདག་གི་ལུས་གཉིས་ཀ་རང་གི་སྡུག་བསྔལ་གྱི་རྒྱུ་ཡིན་ཏེ་ཟེར་རོ། ཕར་ཕྱོགས་ཀྱི་རྒྱུག་པ་གཞུས་ཡོད་ན་ཕར་ཕྱོགས་དེ་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་ཅིག་ཆགས་དུས་ཁྱོད་རང་གི་ལུས་དེ་སྡུག་བསྔལ་ཡོང་བའི་རྒྱུ་ཅིག་ཆགས་དུས་ཡོད། ཁྱོད་རང་ལུས་མེད་ན་ཕར་ཕྱོགས་དེ་གི་རྒྱུག་པ་གཞུ་ས་ཁོ་རང་ཡོད་མ་རེད། རོ། ཨ་ནི་ད་ལྟ་སློབ་གྲྭ་སློབ་སྦྱོང་ཡག་པོ་གཉིས་ཡོད་ཆོག་བྱས་ན་ཁྱོད་རང་སློབ་སྦྱོང་ཡག་པོ་མེད་ན་ཕར་ཕྱོགས་དེ་ཀམ་པི་ཊི་ཤན་ཁོ་རང་བྱེད་གི་མ་རེད་ཟེར་རོ། གཞི་ཁོ་རང་ཡོད་མ་རེད། ཁོང་ཁྲོ་ལངས་མ་རེད། གཉིས་ཀ་ལ་ཁོང་ཁྲོ་ལངས་དགོས་ན་ཁྱོད་རང་ཁོང་ཁྲོ་ལངས་དགོས་ས་རེད་བ་ཟེར། ཁོ་རྒྱུ་མཚན་ཅིག་ཡོད་རེད། ད་གང་ལྟར། འདི་ལྟར་གང་ཟག་དེས་མཚོན་ཕྱུང་ཟེར་བ་དེ། དེ་འདྲའི་མཚོན་ཕྱུང་ཟེར་བ་དེ་གཞུ་བའི་གི་དོན་དག་རེད་བ། ད་ཅིག་ཕྱུང་ཟེར་བ་ཨམ་བ་ཡ་བཏགས་རྒྱ་གི་གུ་རྒྱི་ནས་ཕྱུང་ཟེར་བ་དེ་པ་སི་ཊེན་སི་གི། ཨམ་བ་ཡ་བཏགས་རྒྱ་གི་གུ་རྒྱི་ནས་རྒྱིས་ཟེར་བ་དེ་པི་རེ་ཛེན་ཊི་ཊེན་སི་གི། བདག་གི་ལུས་ཕྱུང་ནས་ཟེར་བ། ད་ཕར་ཕྱོགས་ཀྱི་ལུས་དེ་དང་སོ་སོ་གི་མཚོན་གཉིས་དེ་མཉམ་དུ་ཐུག་པ་ལ་བརྟེན་ནས་གཉིས་ཀས་རང་གི་སྡུག་བསྔལ་བྱེད་པ་ཡིན་ན་ཟེར། ད་དེ་ལ་བརྟེན་ནས་སྡུག་བསྔལ་སེམས་སྡུག་བསྔལ་དེ་གཉིས་ཀ་ལ་བརྟེན་ནས་ཡོང་བ་རེད་ཟེར། གང་ཞིག་ལ་ནི་ཁྲོ་བར་བྱ། སུ་ལ་ཁོང་ཁྲོ་ཟ་དགོས་རེད། ཕ་རོལ་པོ་འབའ་ཞིག་ལ་ཁྲོ་བ་མི་རིགས་པས་སོ། ཕར་ཕྱོགས་པ་གཅིག་པུ་ལ་ཁོང་ཁྲོ་ཟ་ཡ་མི་འདུག་སོ་སོ་ལ་ཁོང་ཁྲོ་ཟ་དགོས་ས་རེད་བ་ཟེར། ག་རེ་ཟེར་ན་སོ་སོ་ལུས་ཡོད་པ་ལ་བརྟེན་ནས་ཕར་ཕྱོགས་མི་དེ་གིས་ཁྱོད་རང་ལ་གཞུས་ཆོག་རེད། སོ་སོ་ལ་ལུས་མེད་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་གཞུ་ས་ཁོ་རང་མེད་པ། ཁྱོད་རང་ག་བ་ལ་གཞུ་དགོས་ཀྱི་རེད་ཟེར་བ། དེ་གཅིག་བྱས། ཤི་བ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན། གཟི་དང་བདག་གི་གཟུགས་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ། ད་ལྟ་མཁྲེགས་པོ་ཅིག་འདུག་ད་ཚིག་དེ་ད་ག་རང་རེད་འདོད། ཁྱེད་ཚོ་ལྟ་སྐྱོ་བ་དེ་ཁྱེད་ཚོ་གི། ཤི་བ་མི་ཡི་གཟུགས་འདྲ་བ། ཨ་ནི་རེག་ཏུ་མི་བཟོད་སྡུག་བསྔལ་ཅན། གཟིག་དང་བདག་གིས་མཐོང་གྱུར་ན། དེ་ལ་གནོད་པ་སུ་ དེ་ལ་གནོད་པ་སུ་ལ་ཁྲོ། སྟེ་གདོང་ལ་ས་དེ་ལ་དག་ཆ་ལོགས་ཀ་རེད་ཤག་གདོང་། གདོང་འདི་ང་ཚོ་དེ་ལ་ལ་ད་ད་ད་ན་རོ་གདོང་ང་གདོང་རེད་ཤག་ཨོ་དེ་ཡིན་ས་རེད། ལ་ད་ད་ད་ན་རོ་གདོང་ང་གདོང་རེད་དོ། ཨ་ལས་ལ་ད་ད་ད་ན་རོ་གདོང་ང་འོ་དེའི་འགྲེལ་པ་ནང་ལ་ཕལ་ཆེར་དེ་ཁོ་ཁག་པོ་ཅིག་འདུག་དེ་ཡིན་ས་རེད། སོང་མི་བཟོད་པའི་གི་སྡུག་བསྔལ་རེད། བློ་གྲོས་ཀྱི་མིག་ལྡོངས་པ་ཟེར་ད་རེད་ཤག་འོ་ཡ། ལྡོངས་པ་ཟེར། མིག་ལོང་དེ་ཀྱོག་རེད་དོ། མིག་ལོང་བ་ཟེར་ཡ་དེ་རེད་དོ། ལ་ད་ད་ད་ན་འདི་ཡི་གེ་ནོར་ཀྱོག་རེད་དོ་དེ། འདི་ཡི་གེ་ནོར་ཀྱོག་རེད་ཤག་ངའི་སྐད་ཆ་འདི་ཡི་གེ་ནོར་ཀྱོག་དཔེ་མང་པོ་འདུག་རེད་བ། ད་དཔེར་ན་འདི་འདྲ་ཅིག་རེད་རེད་བ། ཕྱུ་པ་ཟེར་བ་ད་པགས་པའི་གི་ནད་ཀྱི་དོ་ནད་ཀྱི་ཡོད་ས་རེད་འདུག་ཕྱུ་པ་ཟེར་ཡ་ཅིག་ད་འདི་ཚོ་ཐ་སྙད་རེད་རོ། ད་ལྟ་བོད་པའི་སྐད་ནང་ལ་བེད་སྤྱོད་གཏོང་མཁན་ཡོད་མ་རེད་རོ། ཕྱུ་པ་ཟེར་ཡ་པགས་ནད་མིང་ཡིན་ས་རེད་དོ། པགས་ནད་པགས་པ་སྒང་ལ་ནད་ཡོད་རོ། དེ་ལ་ཕྱུ་པ་ཟེར་ན་མི་གི་གཟུགས་དེ་འདྲའི་བཟོས་བཞག་རྒྱུ་དེ་འདྲའི་ཟེར་གྱི་ཡོད་རེད། དེ་ག་གཡོག་མོ་དེ་འདྲའི་བླངས་བཞག་གི་འདུག་ཞིང་ཡིན་ན་འོ་དེ་འདྲའི་བཟོ་ལྟ་བཟོས་རྒྱུ་དེ་འདྲའི་ལ་ཟེར་གྱི་ཡོད་རེད་ཕྱུ་པ། ཕྱུ་པ་དེ་ལབ་རོགས་དེ། ལགས་སོ་ལགས་སོ། འོ་དེ་འདྲའི་ལ་ཟེར་གྱི་ཡོད་ནམ་དགེ་བཤེས་ལགས་ང་ཡང་ཧ་གོ་མ་སོང་། ཕྱུ་པ་ཟེར་ན་རྨ་མ་རེད་དེ་ལ། རྨ་འདྲ་བོ་ཅིག་ད་ད་ལྟ་དེ་འགྲེལ་པ་དེ་བྱས་པ་ཡིན་ན་རྨ་འདྲ་བོ་ཅིག་ད། རེག་ཏུ་མི་བཟོད་སྡུག་བསྔལ་ཅན་ཟེར་ན་རེག་ཕྱུ་པ་ཟེར་ན་གཉེན་པོ་གི་བཟོ་ད་དེ་དེ་འདྲ་ཁྱོད་ལབ་ཀྱོག་དེ་ཡག་པོ་ཅིག་འདུག་དེ། ཞིང་ཁ་གི་བཟོ་ལ་ཡར་སློང་བྱ་ཆོག་སུ་འདུག་ཨ། འོ་དེ་འདྲའི་བཟོ་ལྟ་བཟོས་ཤིག་དེ་འདྲའི་ལ་མེད་འགྲོ་ས་ནི་ངས་སེམས་ཕྱུ་པ་མིའི་གཟུགས་འདྲ་པོ་བཟོ་གི་ཡོད་པ་ལ་དེ་འདྲ་པོ་བཟོ་ལྟ་བཟོས་ཤིག་རེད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 ། ད་དེ་ཕྱུ་པ་ཟེར་བ་དེ་འདི་ཡིན་ས་རེད་རོ། ཡིན་ཡ་དེ། པགས་པ་སྒང་ལ་ག་བ་ཐུག་ན་ཟུག་ཡོང་མཁན་གྱི་ཡོད་རོ། པགས་པ་སྒང་ལ་ཟུག་འོང་ཡ། གཙོ་བོ་འདྲ་བོ་དེ་དེ་རེད་ཤག་རོ། ག་རེ་ཟེར་ན། ཕྱུ་པ་ཟེར་བ་དེ་མི་ཡི་གཟུགས་འདྲ་བོ་ཞིང་ཁ་གི་བཟོ་ཐུབ་པ་སློང་བྱ་རྒྱུ་ཡོད། ཞིང་ཁ་ལ་གཞིས་ཆགས་ཁག་ལ་སློང་བྱ་རྒྱུ་འདུག་རྒྱ་གར་དུ་སོང་ཁང་པ་རྒྱབ་བྱ་རྒྱུ་གོ་བཟོ་ཐུབ་པ་སློང་འདུག་དེ་འདྲའི་འདྲ་བོ་ད་པགས་པ་ལ་ཟུག་འོང་ཀྱོག་བཟོ་འདྲ་མེད་འགྲོ། ཕྱུ་པ་ཟེར་བ་སྐྱེ་ཐོག་གི་ཚིག་མཛོད་དེ་ཚོ་ནང་ལ་པགས་ནད་ཟེར་ཅིག་སྦྱར་འདུག་རོ། པགས་ནད་ཟེར་བ་ཅིག་གང་ལྟར་ད་གང་ལྟར་གཟུགས་པོ་སྒང་ལ་ཐུག་སོང་བ་ཡིན་ན་ཞེ་པོ་ཅིག་ན་ཚ་གཏོང་འོང་ཡ་དེ་འདྲ་ཅིག་ས་རེད་རོ། ཕྱུ་པ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན་ཟེར། རེག་ཟེར་དུས་ཨེ་འདྲ་ཅིག་ཐུག་པ་ཡིན་ན། སྡུག་བསྔལ་ཞེ་པོ་ཅིག་སྤྲད་ཡོང་མཁན་ཟེར། ད་ན་ཚ་ཞེ་པོ་གཏོང་འོང་ཡ་ཅིག་ཡོད་རེད་ཟེར་ལབ་འོང་ས་རེད་དོ། གཟིག་དང་ཟེར་དུས་གཟིག་པ་ཟེར་བ་དེ་འདོད་ཆགས་རེད་རོ། ས་རེད་ད་ཟ་ནི་པ་གཟིག་ད་གཟིག་ཟེར་བ་དེ་འདོད་ཆགས་རེད་རོ། འདོད་ཆགས་ཀྱི་མིག་ལོང་སོང་ཀྱོག་ཟེར། འདོད་ཆགས་ཀྱི་ཨ་ནི་མིག་མཐོང་མ་མཐོང་། མིག་ལྡོངས་ཟེར་བ་དེ་མིག་ལོང་བ་ཟེར་བ་དེ་རེད་དོ། བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ་ཟེར། ཏོག་ཙམ་མཁྲེགས་པོ་ཅིག་འདུག་ད་དེ་ལ་ག་འདྲ་འདྲ་ཟེར། ཁྲིད་འོ་ན་སོང་འདྲ་བ་རྒྱུ་མཚན་ལ་རེག་ཏུ་མི་བཟོད་པའི་གི་སྡུག་བསྔལ་གྱི་ལུས་སོགས་ལ་གཟིག་པ་དང་། གཟིག་པ་དང་མ་རིག་པའི་གི་བློ་གྲོས་ཀྱི་མིག་ལྡོངས་པ་དག་གིས་བཟུང་བར་གྱུར་ན་ཚེར་མས་ཀྱང་འཇོམས། ལ་དེ་ལ་ཕྱུ་པ་ལབ་ན་དེ་དགེ་བཤེས་ལགས་ཀྱིས་རྨ་གསུངས་ས་འོ་དེ་གོ་བ་འདྲ་མི་འདྲ་ཁ་ཤས་འོ་དེ་ཟུག་དཔེ་རྒྱག་རོ། བཟོད་ཐུབ་ཡོད་པ་ཅིག་ཟུག་སྡུག་བསྔལ་ཡོད་རོ། སྡུག་བསྔལ་རེད་བཞག་འོ་དེ། དེ་ཡི་གེ་ནོར་སྐྱོན་མང་པོ་སླེབས་བཞག་དེ་ལ་ག་འདྲ་ཡིན་འདྲ། དེ་ལ་ཕྱུ་པ་ལབ་ན་ཕལ་ཆེར་དགེ་བཤེས་ལགས་ན་ཚ་རང་ལ་གོ་གི་ཡོད་ས་རེད། ན་ཚ་དེ་གཟུགས་པོ་ལ་ཏོག་ཙམ་ཡོད་ནའི་ཞེ་པོ་ཅིག་ཟུག་གི་ཡོད་ར། ཆུང་ཆུང་ཅིག་ཡོད་ན། འོ་ད་དེ་འདྲ་ཅིག་རེད་ཤག་རོ། འོ་ཡ། ད་དེ་འདྲ་ཅིག་རེད་འདུག་ད་ད་ལྟ། ཕྱུ་པ་མི་ཡི་གཟུགས་འདྲ་བ་ཟེར་བ་དེ་ད་ཅིག་ག་རེ་ཡིན་ན་མ་ན། གཟུགས་པོ་ལ་ཚོར། ཅིག་ན་ཚ་གཏོང་འོང་མཁན། ཚེར་མ་སོགས་འདྲ་ཡིན་ན་འགྲིག་འདུག་མེད་ན་ཡང་འདི་ཅིག་ཅིག་ཡོད། ངེད་ཚོ་ཟབ་ཏོག་ཟེར་ཡ་ཅིག་ཡོད། ཟབ་ཏོག་ཟེར་ཡ་ཅིག་ཡོད། འདི་གཟུགས་པོ་ལ་ཐུག་འོང་ན་ཞེ་པོ་ཚ་གི་རོ། ད་འདི་མི་ཡི་བཟོ་ལྟ་འདྲ་བོ་ཅིག་བཟོས་བཞག་ཆོག་ཅིག་ཡོད་པ་ཡིན་ན་ཟེར་བ། དེ་འདྲའི་གི་མི་ཡི་བཟོས་བཞག་ཆོག་ད་མི་ཡི་བཟོ་ལྟ་འདྲ་བོ་བཟོས་བཞག་ཆོག་དེ་འདྲའི་ཅིག་ཡོད་ན་རེག་ཏུ་མི་བཟོད་སྡུག་བསྔལ་ཅན་ཅིག་ཐུག་པ་ཡིན་ན་ན་ཚ་ཞེ་པོ་ཅིག་གཏོང་འོང་མཁན་དེ་འདྲའི་ཅིག་ཡོད་པ་ཡིན་ན་ཟེར། དེ་ལ་གཟིག་དང་ཟེར་ལབ་འོང་དུས་དེ་ལ་ཆགས་པ་སྐྱེས་ནས། ཆགས་པ་སྐྱེས་ནས་རོ། ད་ག་རེ་ཟེར་ན་དེའི་གི་མི་ཡི་གི་གཟུགས་འདྲ་བོ་དེ་ཆགས་པ་སྐྱེས་ནས་ཨེ་འདྲ་ཅིག་རྒྱུ་སོང་བ་ཡིན་ན་ན་ཚ་ཞེ་པོ་ཅིག་གཏོང་རོ་བ་ཟེར། ཨ་ནི། དེ་ལ་གནོད་པ་སུ་ལ་ཁྲོ་ཟེར། དེའི་གི་སོ་སོ་ལ་ན་ཚ་ཞེ་པོ་ཅིག་གཏོང་ཨ་ནི་བྱེད་ཡོང་དུས་སུ་ལ་ཁོང་ཁྲོ་ལངས་ཡིན་ཟེར། ཕར་ཕྱོགས་དེ་ནི་མི་ནི་མ་རེད་བ་ཟེར། རྣམ་ཤེས་ནི་ཡོད་མ་རེད་བ་ཟེར། ཁོ་མི་ཡི་བཟོ་ལྟ་འདྲ་བོ་བཟོ་བཞག་ཆོག་ཅིག་རེད་དེ་ཡོད་རེད་བ་ཟེར། ད་ཁྱོད་ཁོང་ཁྲོ་ག་བ་ཟ་གི་ཡིན། ཁོང་ཁྲོ་ལངས་ས་ཁོ་རང་མི་འདུག་ཨ་ཟེར། ཕར་ཕྱོགས་མི་ནི་མ་རེད་ཟེར། ཁོ་མི་ཡི་བཟོ་ལྟ་འདྲ་བོ་བཟོ་བཞག་ཆོག་ཅིག་རེད་ཟེར། ན་ཚ་ནི་གཏོང་གི་ཡོད་རེད་ཟེར། དེ་འགྱོ་ཡོང་དུས་བསིལ་གཏོང་ཟེར་བ་དེ་འདོད་ཆགས་ཀྱི་དབང་གིས་དེ་ལ་འཇུ་བྱེད། དེ་འདྲ་བྱས་པ་ཡིན་ན་ཨ་ནི་གཟུགས་པོ་ལ་ན་ཚ་གཏོང་འོང་དུས་སུ་ལ་ཁོང་ཁྲོ་ཟ་གི་སོ། དོན་དག་རྡོག་རྡོག་དེ་འདི་རེད་འདུག་ལབ་ཡ་གཙོ་བོ་དེ་ག་ལབ་འདུག་ཟེར་བ་ཡིན་ན། ཕར་ཕྱོགས་ཁོང་ཁྲོ་ལངས་ས་དེ་ལ། དཔེར་ན། ཁྱོད་རང་གི་མི་འདྲ་བོ་ཅིག་ལ་ག་རེ་ཟེར་ན། རྒྱུག་པ་ལ་ཁོང་ཁྲོ་ལངས་གི་མིན། མི་དེ་ལ་ཁོང་ཁྲོ་ལངས་གི་ཡིན། མི་དེ་གིས་གཞུས་སོང་ཟེར་ན་ཁོང་ཁྲོ་ལངས་གི་ཡིན་ལབ་འདུག་ཨ་ཟེར། ཨ་ནི་ཁྱོད་རང་གི་ད་མི་གཅིག་མེད་ཀྱོག་ད་ག་ས་དེ་འདྲའི་གི་ཤི་བ་འདྲ་བོ་ཅིག་ལ་དེ་འདྲའི་རྒྱུ་བྱས་ནས་ཨ་ནི་དེའི་གི་ན་ཚ་བཏང་ནས་ཚེར་མ་སོགས་འདྲ་ཟུག་བྱས། ཡང་ན་ཟབ་ཏོག་སོགས་འདྲ་ལག་པ་ཅིག་ཚ་དེ་འདྲ་བྱས་སོང་ན་ད་དེ་ལ་མི་ཡོད་མ་རེད། སེམས་ཡོད་མ་རེད། སུ་ལ་ཁོང་ཁྲོ་ཟ་གི་ཡིན་ཟེར། ཁོང་ཁྲོ་ཟ་ས་ཡོད་མ་རེད་ཟེར། རེད་འདུག་འདུག་མི་འདུག་མ་རེད། དེ་གོ་བ་དེ་སླེབས་སོང་། ག་རེ་ཟེར་ན། དེ་འདྲའི་གི་སྐབས་ལ་དེ་འདྲའི་གི་ཁོང་ཁྲོ་ཟ་ས་མེད་པའི་གི་ཡུལ་ཁོང་ཁྲོ་ཟ་ས་མེད་པ་དེ་འདྲའི་གི་ཡོང་གི་རེད་ཟེར་བའི་བཟོ་འདྲ་ཡིན་ས་རེད། དེ་འོག་དེ་ནས་ལས་ལྟ། དགེ་བཤེས་ལགས་འདི་གསུང་དུས་ད་ལྟ་ང་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་མཐོང་ཡས་སི་ཡོད་མ་རེད། སེམས་ལ་སླེབས་ཀྱི་ཡོད་རེད། ད་འདི་འདྲ་བོ་གསུང་གི་ཡོད་ས་རེད། གང་ཟེར་ན། རྡོག་རྡོག་ཅིག་སྟོན་ཡས་མ་རེད། ཁོང་ཁྲོ་ལ་ནི་ད། གཟུགས་ད་མི་ལ་གཞུས་ནས་ཁོང་ཁྲོ་ལ་ནི་འདི་ཚང་མ་ཁོང་ཁྲོ་ཚང་མ་སེམས་སྦུག་ནས་སླེབས་ཀྱི་ཡོད་རེད། ཁོང་ཁྲོ་དང་འདོད་ཆགས་འདི་ཚོ་ཚང་མ། ད་ཟབ་རེད། ད་དང་པོ་ཡོང་ས་གཙོ་བོ་དེ་ག་ལབ་ཟེར་ན་འདི་ལབ་སོང་། ཡིད་ལ་རྩོད་པ་བཙུགས་འོང་དུས། མི་གཅིག་གིས་ཚུར་གནོད་པ་བྱས་སོང་ན་ཕར་གནོད་པ་སྐྱེལ་རིགས་ཀྱི་རེད་ཟེར་ལབ་སོང་། མི་གཅིག་གིས་ཚུར་གནོད་པ་བྱས་སོང་ན་ཚུར་ག་རེ་ཟེར་ན་ན་ཚ་གཏོང་སོང་ན་ཕར་གནོད་པ་སྐྱེལ་རིགས་ཀྱི་རེད་ཟེར། དང་པོ་ཁོ་རང་རྩོད་པ་དེ་རེད་སོང་། ད་དེ་ལན་བརྒྱབ་ན་མར་མུ་མཐུད་ནས་སླེབས་ཡོང་གི་ཡོད་རེད། ད་ཁྱོད་རང་ཤི་བ་ཟེར་བ་དེ་མི་མ་ཡིན་པའི་གི་དེ་མིའི་བཟོ་ལྟ་འདྲ་བོ་དེ་གི་ན་ཚ་གཏོང་སོང་ན་སུ་ལ་ལན་སྤྲད་ཀྱི་ཡིན་ཟེར། ད་དེ་ལན་སྤྲད་ས་ཡོད་མ་རེད། ཕར་ཕྱོགས་དེ་ལ་ཚོར་བ་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། དེ་ལ་ཨ་ནི་འདི་སྤྲད་ས་མི་འདུག་ཟེར། རེད་བ། དཔེ་དེ་ཅིག་ཀློག་དང་། ལགས་སོ་དགེ་བཤེས་ལགས། ཤུ་བ་མིའི་གཟུགས་འདྲ་བ་ཅུང་ཟད་ཙམ་ཀྱང་རེག་ཏུ་མི་བཟོད་པའི་སྡུག་བསྔལ་ཅན་ལུས་སོགས་ལ་སྲེད་པ་དང་། མ་རིག་པའི་བློ་གྲོས་ཀྱི་མིག་ལྡོངས་པ་བདག་གིས་བཟུང་བར་གྱུར་ན། ཚེར་མས་ཀྱང་འཇོམས་ནུས་པ་དེ་ལ་གནོད་པ་སུ་ལ་ཁྲོ། རང་གི་ཉེས་པའོ་སྙམ་དུ་བསམ་པར་བྱའོ། གསུམ་པ། སྐྱེ་བ་སྔ་མར་སྡུག་བསྔལ་གྱི་རྒྱུ་ལ་སྲེད་པ་བྱས་པའི་ཉེས་དམིགས་ཡིན་པ་ནི། ཨོ་ཡ། ཀློག་ག་ད་དེ། དོན་དག་རྡོག་རྡོག་དེ་དེ་ལ་འདུག་ར། ཤུ་བ་ཟེར་བ་དེ་ད་ཁོ་ན་མི་ཡི་བཟོ་ལྟ་འདྲ་བོ་ཅིག་བཟོ་བཞག་ཆོག་ཅིག་རེད་འདུག་ར། ཨ་ནི་དེ་ལ་ཅིག་ཕི་ལ་སོ་སོ་གི་ཕར་འགྱོད་བྱས་ནས་གཟུགས་པོ་ལ་ན་ཚ་འདྲ་བོ་ཨ་འདྲས་ཅིག་གཏོང་སོང་བ་ཡིན་ན། ཨ་ནི་ཁོང་ཁྲོ་སུ་ལ་ཟ་གི་ཡིན། ཁོང་ཁྲོ་ཟ་ས་ཡོད་མ་རེད་བ་ཟེར། དཔེར་ན། གནོད་པ་སུ་ལ་ཁྲོ་ཡོད། སོ་སོ་རང་གི་ནག་ཉེས་རེད་བསམ་ཡག་ཅིག་རེད། ག་རེ་ཟེར་ན་ཕར་ཕྱོགས་དེ་ནི་མི་མ་རེད། སེམས་ཡོད་མ་རེད། དེ་སོ་སོ་གི་ཕར་བརྒྱུད་བྱས་ནས་སོ་སོ་ལ་ན་ཚ་དང་གཏོང་བ་རེད་བ་ཟེར། དེ་སོ་སོ་རང་གི་ནོར་འཁྲུལ་རེད་མ་གཏོགས་པ་ལ་ཕར་ཕྱོགས་ཁོང་ཁྲོ་ལངས་ས་ཟེར་གྱི་ཡོད་མ་རེད་བ་ཟེར། དེ་ནང་བཞིན་རེད་ཟེར། ཕར་ཕྱོགས་མི་གཅིག་གིས་ཅིག་ཅིག་ཅིག་བྱས་ཟེར་བ་ཡིན་ན་དེ་ལ་ཁོང་ཁྲོ་ལངས་འགྲོ་ས་ཟེར་གྱི་ཡོད་མ་རེད་ཟེར་བའི་བཟོ་འདྲ། ཁྱོད་ཚོ་བྱས་ན་ག་རེ་གོ་འདུག་ཡ། དེའི་སྟེང་ནས་བསམ་ཚུལ་གྱི་ལོག་དེ་ཌིས་ཀ་སི་བྱས་དེ་ག་ནས་མགོ་ཐོབ་སོང་ད་དེ། སོ་སོ་བསམ་ཚུལ་གྱི་ལོག་དེ་ཁྱོད་ཚོ། ཤུ་བ་མི། ང་དགེ་བཤེས་ལགས་པགས་པ་ནད་ན་ཚ་རང་ལ་གོ་གི་འདུག་ང་དེ་ཤུ་བ་དེ་གཟུགས་པོ་གི་ཀོ་པི་འགྲོ་ཤུ་བ་ལ་གོ་མ་སོང་། ད་དེའི་ནང་ལ་ཤུ་བ་མི་ཡི་གཟུགས་འདྲ་བ་ཟེར་ད། ད་དེ་ངའི་གོ་དེ་ལ་ཡང་ད་མི་གི་གཟུགས་འདྲ་བོ་ཅིག་བཟོས་བཞག་རྒྱུ་ཅིག་ལ་ད་ང་ཚོའི་ལག་པ་ཐུག་པ་ར་ཞིག་ན་ད་དེ་ ཟབ་ཏོག་ཚེར་མ་འདྲ་བོ་ཡིན་ན་ད་ཟབ་ཏོག་འདྲ་བོ་ག་རེ་ཡིན་ན་དེ་གཟུགས་མི་ཡི་གཟུགས་བཟོས་རྒྱུ་འདྲ་བོ་ཅིག་དེ་ལ་ཐུག་ན་ཨ་ནི་ད་སྡུག་བསྔལ་སྐྱེ་གི་ར། འོ་འདི་འདྲ་ཅིག་གོ་སོང་། དེ་རེད། དེ་ནི་ཕར་ཁོང་ཁྲོ་ལངས་ས་གང་མི་འདུག་ཟེར་བ་ཁོ་ལ་ནི་སེམས་ཡོད་མ་རེད་ཟེར། རང་སོ་སོ་ནོར་འཁྲུལ་རེད་ཟེར། ད་འདི་ལ་ཁོང་ཁྲོ་ལངས་ཡས་ཡོད་མ་རེད། སུ་ལ་ཁོང་ཁྲོ་ལངས་རོགས། ད་ལྟ་སྔོན་མ་དབྱིན་ཇི་ཅན་གྱི་མོ་ཊ་ལ་རྡུང་རྒྱག་ཤོར་ཏེ་འདུག་ལ་འདུག་འོ་དེའི་བཟོ་འདྲ་རེད་ཟེར་ལབ་ར་ད། འདི་ལ་དེ་འདོད་ཆགས་དང་གཏི་མུག་ལ་ཁོང་ཁྲོ་ཟ་མི་ལ་མ་ཟ་ལ་ད་གིན་རྒྱུག་པ་དེ་གསུངས་ཡིན་པ་འོ་དེ་དཔེ་བསྟན་འདུག་ དེ་རེད། ད་འདི་ཤོ་ལོ་ཀ་དེ་གཅིག་འགྲོ་ཡི་ད་ང་ཚོ་སྐར་མ་ཁ་ཤས་དོ། སྐྱེ་བ་སྔ་མ་དོན་ལྔ་གི་སྐྱོན་ལ་གཟིགས་པ་བྱས་པའི་གི་ཉེས་དམིགས་ཡིན་པ། རེད་བ། ད་སོ་སོ་གི་སྐྱེ་བ་སྔ་མའི་གི་དོན་ལྔ་སྐྱོན་ལ་ཆགས་པ་ཞིག་ཅིག་བྱས་ནས་ཨ་ནི་སླེབས་བསྡད་ཀྱོག་རེད་བསམ་དགོས་རེད་ཟེར་བ། ད་ག་རེ་ཟེར་ན་སྐྱེ་བ་སྔ་མ་སོ་སོ་གི་དོན་ལྔའི་གི་སྐྱོན་ལ། ད་དོན་ལྔའི་གི་སྐྱོན་ཟེར་ན་ད་ད་ལྟ་དཀའ་ངལ་ག་རེ་ག་རེ་ཡོང་བསྡད་པ་དེ་སྔོན་མ། ཨ་ནི་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་ཡོང་བསྡད་ཀྱོག་ཅིག་རེད། སྐྱེ་བ་སྔ་མའི་གི་ཆགས་པ་ལ་བརྟེན་ནས་ཡོང་བསྡད་ཀྱོག་ཅིག་རེད་ཟེར་བ། བྱིས་པ་དོན་ལྔར་མི་འདུག་ཅིང་ཟེར་བ། སྤུ་དེ་ཚོ་ད་བྱིས་པ་ཟེར་དུས་ང་ཚོ་ལ་ལབ་པ་རེད་རོ། ང་ཚོ་ལ་བྱིས་པ་བྱིས་པ་ལབ་འོང་དུས་སྤུ་ནང་བཞིན་རེད་ལབ་པ་རེད། ང་ཚོ་ག་གེ་གི་མགོ་ཚོས་མ་རེད་ལབ་པ་རེད་ལ། སངས་རྒྱས་དེ་ཚོར་བལྟས་པ་ཡིན་ན་བྱང་ཆུབ་སེམས་དཔའ་བྱིས་པ་དོན་ལྔར་མི་འདུག་ཅིང་སུ་ཡིན་ན་དོན་ལྔར་འདུག་གི་མ་རེད་ཟེར། དོན་ལྔར་སྐྱོན་ལ་སྐེམ། སྐེམ་པས་ན། སྐེམ་ཟེར་བ་གི་ཚིག་དེ་འདི་རེད་དྲན་སོང་ངས། ཆགས་བསྡད་པ་རེད་དྲན་སོང་དེ། གཟིགས་པ་ཟེར་བ་དེ་རེད་དོ། དོན་ལྔའི་སྐྱོན་ལ་ཆགས་བསྡད་ཡོད་རེད་ཟེར་བ། དོན་ལྔའི་འདུག་གི་ཡོད་མ་རེད་དེ་དོན་ལྔའི་གི་སྐྱོན་ལ་ཆགས་བསྡད་ཡོད་རེད་ཟེར་མཁན་ཚོ་རོ། སྐེམ་ཟེར་བ་དེ་ཆགས་པའི་གི་དོན་དག་རེད་རོ། བོད་ས་ཀ་བཏགས་སྐ་མ་སྐམ། ས་ཀ་བཏགས་སྐ་མ་སྐམ། འདི་དེ་ག་རེ་ཟེར་ན་འདི་ནི་ཅིག་ཡོད་རེད་ངེད་ཚོ་ལམ་གཙོ་རྣམ་གསུམ་ནང་ལ། ལམ་གཙོ་རྣམ་གསུམ་ནང་ལ་ཚིག་དེ་སྐེམ་ཟེར་ལབ་ཡོད་རེད། འདི་ལ་ས་ཀ་བཏགས་སྐ་བ་འོ་ར་ཀ་བཏགས་རྐ་མ་རྐམ་ཟེར་དུས་སྐམ་ཟེར་བ་དེ་ཆགས་པའི་དོན་དག་རེད། ཆགས་ཟེར་བ་དེ། ཨ་ནི་དོན་ལྔ་སྐྱོན་ལ་སྐེམ་པས་ན། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད་ཟེར་བ། ད་དེ་དེ་རེད་དོ། ང་ཚོ་སོ་སོ་སྐྱེ་བོ་ཟེར་བ་དེ་བྱིས་པ་ཟེར་བ་དེ་སྤུ་ནང་བཞིན་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་ལ་སོ་སོ་སྐྱེ་བོ་དེ་དོན་ལྔ་སུ་གཅིག་འདུག་གི་མ་རེད། ཡིན་ན་དོན་ལྔ་སྐྱོན་ལ་ཆགས་བསྡད་ཡོད་རེད་ཟེར། ང་ཚོ་དོན་ལྔའི་སྐྱོན་ལ་ཆགས་བསྡད་ཡོད་རེད་ཟེར་བ། དོན་ལྔའི་མ་འདུག་ན་ནོ་དོན་ལྔའི་གི་སྐྱོན་ལ། ཨ་ནི་དལ་བ་འདོད་ཀྱང་གཏི་མུག་པས། ཨ་ནི་ཟེར་ཡ་རྒྱུ་བ་རྒྱུ་དགེ་ཚུལ་གྱི་ཚིག་རྒྱུ་བ། ཨ་ནི་དོན་ལྔར་གྱིས་ལ་མངོན་པར་སྤྱོད་ཟེར་བ་རྒྱུ་བ་དེ། རང་གི་ཉེས་པས་གནོད་གྱུར་པ། སོ་སོ་གི་དོན་ལྔའི་སྐྱོན་དེ་འབད་རྩོལ་བྱས་ཨ་ནི་དོན་ལྔའི་དེ་སླེབས་བསྡད་ཡོད་རེད། རང་གི་ཉེས་པས་གནོད་གྱུར་ན་ཉེས་པ་ཟེར་དུས་སོ་སོ་གི་སྡིག་པ་དང་ཉེས་པ་དང་ཨ་ནི་དེ་འདྲའི་བསགས་ཀྱི་དེའི་གི་སོ་སོ་ལ་གནོད་པ་སྐྱེལ་བསྡད་ཡོད་རེད། ད་ལྟ་ལས་འབྲས་འཁོར་བསྡད་ཡོད་རེད་ཟེར་བ། ཨ་ནི་གཞན་ལ་བཀོན་དུ་ཅི་ཞིག་ཡོད་ཟེར། བཀོན་ཟེར་བ་དེ་ཁོང་ཁྲོ་ལངས་པའི་གི་དོན་དག་རེད། གཞན་ལ་ཁོང་ཁྲོ་ལངས་ནས་ག་རེ་བྱེད་ཡ་ཡོད་རེད། སོ་སོ་གི་བྱེད་ཕྱོགས་རེད། གང་ག་དེ་ལ་ནོར་འཁྲུལ་གང་ག་དེ་ལ་སོ་སོ་བྱས་ནས་མི་ལ་ཁོང་ཁྲོ་ག་གེ་གི་ལངས་ཡ་ཡོད་མ་རེད། རེད་ཡ་དེ་ང་ཚོ་གི་དལ་བ་འདོད་ཡོད་རེད། དལ་བ་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་གྲུབ་བསྡད་ཡོད་རེད། རྟག་པར་སྡུག་བསྔལ་རྒྱུ་གྲུབ་བསྡད་ཡོད་རེད། ཨ་ནི་གཞུག་ཏུ་བ་ལ་མི་གཞན་དག་ལ་ཕར་ཁོང་ཁྲོ་ཟ་གི་འདུག་ཟེར། དེ་ཁོང་ཁྲོ་ཟ་ཡ་ཡོད་མ་རེད་ཟེར། སོ་སོ་གི་སྡུག་བསྔལ་རྒྱུ་དེ་གྲུབ་ཚར་ཡོད་རེད། སྡུག་བསྔལ་རྒྱུ་གྲུབ་ཚར་བ་ཡིན་ཙང་གཞན་ལ་ཁོང་ཁྲོ་ཟ་ནས་འབྲེལ་བ་ཞིག་གི་ཆགས་མ་རེད་ཟེར་ཡ་ཅིག་རེད་འདུག་ད་གང་ལྟར་འདི་རེད། འདི་ལ་ག་འདྲས་ཅིག་གི་ཁྱད་པར་འགྲོ་གི་རེད་ཟེར་ན་རོ། སོ་སོ་ཏི་ས། སོ་སོ་ལ་སྐྱོན་གྱི་རྩ་ནས་སྐྱོན་གྱི་རག་པ་ཡིན་ན། སེམས་མ་སྐྱིད་པ་དེ་ཏི་ས་དེ་མ་ཆུང་རུ་འགྲོ་ཐུབ་ཡ་གི་ཁྱད་པར་དཔེ་ཡོད་རེད་དེ། ག་རེ་ཟེར་ན། ཁོང་ཁྲོ་དེ་མཚམས་མཚམས་ལ་ཁོང་ཁྲོ་ཞེ་པོ་ལངས། སེམས་མ་སྐྱིད་པ་ཆགས། ང་གྱོང་ཞེ་པོ་ཅིག་རག་སོང་ཙང་ཞེ་པོ་ཅིག་དཔེ་སེམས་མ་སྐྱིད་པ་ཆགས་འོང་དུས། ད་གྱོང་རག་ཡ་གི་མི་འདུག་ད་ང་རང་གི་ནོར་འཁྲུལ་ཅིག་བྱས་ཀྱི་འདུག་ད་བསམ་ནས་བསམ་པ་ཡིན་ན། ད་རང་སེམས་ལྷུག་ལྷུག་ཆགས་འགྲོ་ཡ་ཅིག་ཡོད་རེད། འོ་འདི་ལབ་ཡོད་རེད། ད་གཙོ་བོ་དེ་ཞི་བ་ལྷས་ཀྱིས་མི་སུ་དང་སུ་ཡིན་ན་སོ་སོ་ལ་ནོར་འཁྲུལ་ཡོད་རེད། ད་ཁྱོད་རང་ཚོ་ཁྱོད་རང་ནོར་འཁྲུལ་དེ་ཁྱོད་རང་ངོས་འཛིན་ཁྱོན་ནས་མ་བྱས་ན། ཨ་ནི་སི་ཊེ་རེ་སི་དང་ཌི་པི་རེ་ཤན་ཞེ་པོ་ཅིག་སླེབས་ཡོད་རེད། ང་འགྲིག་འདུག་ས། ཁོ་གི་འགྲིག་མ་སོང་། མོ་གི་འགྲིག་མ་སོང་། ཕ་ཕྱོགས་བྱས་མ་སོང་། ཚུར་ཕྱོགས་བྱས། འགྲིག་ཕྱོགས་གང་ག་ངས་བྱས་ཤག་བསམ་བསྡད་ན་སི་ཊེ་རེ་སི་དང་ཌི་པི་རེ་ཤན་ཞེ་པོ་ཅིག་སླེབས་རེད་ཟེར་བ། སོ་སོ་ཅིག་བདག་འཛིན་ཟེར་བ་དེ་ཤུགས་ཆེན་པོ་ཞིག་ཡོད་དུས། ཨ་ནི་ད་སོ་སོ་ལ་སྐྱོན་ཆ་ཏོག་ཙམ་ཅིག་རྩ་བ་ཡིན་ན། མི་ཁ་ཤས་དེ་ཁྱད་པར་ཞེ་པོ་མི་འདུག་མི་ཁ་ཤས་དེ་སྐྱོན་བརྗོད་ངོས་ལེན་ཁྱོན་ནས་མི་བྱེད་མཁན་རེད་ཅིག་འདུག་འདི་རེད་དུ་ཁོང་ཁྲོ་དཔེ་ཚ་བོ་ཡོད་རེད། ལབ་ས་ཞེ་དྲག་ཡོད་མ་རེད། ཁྱོད་རང་ནོར་ཤག་ཟེར་བ་རྩ་བ་ཉིད་ནས་ཁས་མི་ལེན་མཁན་རེད་ཅིག་འདུག་ག་བ་ག་བ་ངའི་རེ་བ་ཁོ་རང་དེ་འདྲས་བྱས་མེད་ད། ངས་དེ་འདྲས་ལབ་ཀྱི་མ་ཆོག་ད། ངས་ཏག་ཏག་ཡིན་ད། དེ་ཚོ་སེམས་ཏོག་ཙམ་རང་བཞིན་ལྷན་སྐྱེས་ཀྱི་མ་སྐྱིད་པ་ཡོད་རེད། ག་རེ་ཟེར་བ་ཡིན་ན། ཏོག་ཙམ་མིའི་ལྷན་སྐྱེས་ཁོ་རང་ལ་གྲུབ་ཐོབ་ཁོ་རང་ལ་ཏོག་ཙམ་མ་སྐྱིད་པ་ཡོད་རེད། དེ་རེད་དེ་ཚོ། མི་ཁ་ཤས་དེ་རེད་དོ། ཁྱོད་རང་ཅིག་ཅིག་བྱས་མ་སོང་། གཉིས་གཉིས་བྱས་མ་སོང་། ད་དེ་འདྲ་འདྲ་མ་རེད། དེ་མ་གཏོགས་བྱེད་ཡག་གི་མི་འདུག་ཟེར་ལ། དེ་མི་དེ་ཚོ་སེམས་པ་ལྷུག་ལྷུག་ཡོད་རེད། ཁོ་རང་ནོར་འཁྲུལ་མེད་པ་ཡིན་ན། ནོར་འཁྲུལ་རེད་མདོག་མདོག་ལབ་པ་ཡིན་ན་ཁས་ལེན་བསྡད་མཁན་རེད་ཅིག་འདུག་མི་རེད་ཅིག་འདི་མི་དེ་ཚོ་དཔེ་ལྷུག་ལྷུག་ཡོད་རེད། ག་རེ་ཟེར་ན་སེམས་ལྷུག་ལྷུག་ཞེ་པོ་ཡོད་རེད། སྐྱོན་བརྗོད་ཏོག་ཙམ་བྱས་བཞག་པ་ཡིན་ན། ཨམ་ཅོག་མ་གོ་དེ་གཅིག་པ་གཅིག་རྐྱང་རེད་ཁོ་ལ། ཁྱོད་ད་ཅིག་ཅིག་བྱས་མ་སོང་ད། གཉིས་གཉིས་གཉིས་ལབ་མ་སོང་ད། ཅིག་ཅིག་རེད་པས། དེ་བྱེད་ཀྱི་རེད་པས། ཨ་ལས། ད་དེ་བྱེད་ཡག་རེད་མི་འདུག་ཟེར་བས་སོ། ཁོ་རང་ནོར་འཁྲུལ་མ་ཡིན་ན་ཡང་ནོར་འཁྲུལ་ངོས་ལེན་བྱས་ནས་འགྲོ་བསྡད་མཁན་རེད་ཅིག་འདུག་དེ་མི་དེ་ཚོ་དཔེ་སེམས་ལྷུག་ལྷུག་གི་ཁྱད་པར་ཞེ་པོ་ཡོད་རེད། ཁོ་ག་རེ་ཟེར་ན་སེམས་སྐྱིད་ཡུལ་གྱི་ཁྱད་པར་ཞེ་པོ་ཡོད་རེད། ཁ་ཤས་ནོར་འཁྲུལ་ཡོད་ན་ཡང་ནོར་འཁྲུལ་ཁས་མི་ལེན་གྱི། ནོར་འཁྲུལ་དེ་ཏོག་ཙམ་བྱུང་དུས་པར་དེ་བཀབ་ཡག་གི་ཆེད་དུ་ཐབས་ཤེས་ཅི་དྲག་གང་དྲག་ ཁོ་རང་གི་ཅིག་ནོར་འཁྲུལ་དེ་བ་ཅིག་སླེབས་འདུག་བ་ཡིན་ན་སྐད་ཆ་ཅིག་དེ་སླེབས་འཁྲུག་བྱེད་དུས་དཔེ་སྐོར་ར་བརྒྱབ་ནས་ཡོང་མ་བཅུག་བྱས་ནས་ཕིལ་བྱེད་འགྲོ་གི་རེད་ཅེས་དང་དེའི་རིགས་དེ་ཚོ་ལ་སེམས་ལ་སྐྱིད་པོ་ཞེ་དྲག་ཡོད་མ་རེད། ལྷན་སྐྱེས་ཀྱི་སེམས་སྐྱིད་པོ་ཞེ་དྲག་ཡོད་མ་རེད་འགྲོ། ཨ་ནི་ཁ་ཤས་གཟབ་གཟབ་ཞུ་བྱེད་དགོས་མཁན་རེད་ཅིག་འདུག་ཅིག་ག་རེ་ཟེར་ན། ཏིག་ཙམ་ཟིན་ན་ང་དཔེ་ག་རེ་ལས་ཀ་བྱ་བ་ག་རེ་ཡིན་ན་པར་ཕེག་ཅོག་ཅོག་བྱེད་དགོས་ཟེར་དེ་ཡང་རེད་ཅིག་འདུག་དེ་ཚོ་ཏིག་ཙམ་སེམས་ནང་ལ་དཀའ་ངལ་ཏིག་ཙམ་ཡོད་རེད། ག་རེ་ཟེར་ན་དེ་འགྲིག་ཡ་ཡོད་མ་རེད། ང་ཚོ་འཁོར་བ་ནང་ལ་བསྡད་དེ་ཡོད་ར་མི་རེད་བ། ཡིན་པ་ཡིན་ཙང་ག་བ་སོང་ན་100འགྲིག་བསྡད་རྒྱུ་ཡོད་མ་རེད། 100%འགྲིག་བསྡད་རྒྱུ་སུ་གཅིག་ཡོད་མ་རེད། ད་ཁོ་དེ་འདྲའི་འདི་འདྲ་ཅིག་ཡིན་གྱི་རེད་ད་བསམ་བསྡད་པ་ཡིན་ན་སེམས་དེ་ཏིག་ཙམ་ལྷུག་ལྷུག་ཡོད་རེད། ག་རེ་ཟེར་ན་ད་དེ་འདྲའི་འདི་འདྲ་ཅིག་ཡིན་གྱི་རེད་ད། ད་ཅིག་ད་འོ་ཙོ་འོ་ཙོ་མེད་འགྲོ་ཟེར་འགྲོ་དེ་ཡང་རེད་ཅིག་འདུག་འོ་དེ་ཚོ་སེམས་དེ་ཏིག་ཙམ་ལྷུག་ལྷུག་ཡོད། ད་ང་ཚོ་སེམས་དེ་འདི་བྱེད་དགོས། རྦད་དེ་སེམས་ལྷུག་ལྷུག་ཡིན་བྱེད་བྱ་བ་ཡིན་ན་ལས་ཀ་ཅིག་བྱེད་ཐུབ་མ་རེད་རོ། འདི་མི་དེ་སེམས་ལྷུག་ལྷུག་ཡིན་དེ་བྱ་བ་ལ་ལས་ཀ་ཡོད་མ་རེད། དམིགས་ཡུལ་ཡོད་མ་རེད། ཞེ་རྒྱས་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། ཚ་བ་ཚོར་བ་ཅིག་ཡོད་མ་རེད། ག་གེ་ཅིག་རྦད་དེ་ཡོང་བྱེད་རྦད་བྱེད་དགོས་ས་ད་ན་རོགས་བྱེད་དགོས་དེ། ཀྱི་ལས་ཀ་མ་འགྲོ་གོང་ནས་སི་ཊ੍་རེ་སི་སྐྱེས་ཤག་རེད། དེ་ཁྱོན་ནས་སེམས་ཐོག་ཐོག་མེད་སོང་ཤག་མི་སེམས་ཐོག་ཐོག་མེད་པ་ཆགས། ཨ་ནི་ཀྱི་ཁྱད་མཚར་ཞེ་པོ་ཆགས། རླུང་ཡ་སྐྱེས་ཤག་ཆོག་ཤག་དེ་རེད། མི་ཐོག་ཐོག་མེད་ཆོག་སོང་ཤག་རེད། ད་བེ་ལེན་སི་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ཧ་ལས་པའི་གལ་ཆེན་པོ་རེད། ཆུང་ཆུང་ཆེན་པོ་ད་དེ་ལབ་འདུག་རེད། སེམས་དཀའ་ངལ་འཕྲད་སོང་ན་སི་ཊ੍་རེ་སི་སླེབས་སོང་ན་ཌི་པི་རེ་ཤན་སླེབས་སོང་ན་སོ་སོ་ལ་སྐྱོན་ཅིག་བཙལ་དགོས་རེད་ད་ཟེར། སོ་སོ་ལ་སྐྱོན་ཅིག་བཙལ་བ་ཡིན་ན་དེ་རག་སོང་ན་ཏོག་ཙམ་ལྷུག་ལྷུག་ཆགས་ཀྱི་རེད་ད་ཟེར། སྐྱོན་གང་ག་མི་ལ་གཡོགས་བསྡད་པ་ཡིན་ན་དེ་ནི་མང་རུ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 ་འགྲོ་བྱས་ནས་ཕ་རོལ་ཅིག་ལ་དཔེ་སྨྱོ་འོང་འགྲོ་བྱེད་ཀྱི་རེད་ད་ཟེར་ལབ་འོར། དེ་ནི་མིའི་མ་ལག་ལ་ཨབ་ཇོག་གོ་བྱེད་རོ། མཚམས་མཚམས་སྨྱོ་འཁྲུག་བྱེད་དེ་དེ་བྱེད་དོ། ཨབ་ཇོག་གོ་ཇོག་མི་ཇོག་གོ་འོང་དོ་མི་སྨྱོ་བ་ལ་མོ། འཁོར་ར་བའི་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་གསལ་སོགས་ཀྱིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ད་ང་ཚོ་བཅའ་ཆེན་གྱི་འགྲོ་དགོས་ས་རེད་ད།